གཙོ་བོར་མཐར་འཛིན་གྱི་རྟོག་པས་བཅིངས་པ་དེའི་ཕྱིར་ཟེར། ད་གཙོ་བོར་མཐར་འཛིན་གྱི་རྟོག་པས་བཅིངས་པ། ད་བདེན་འཛིན་གྱི་བཅིངས་ཚུལ་དེ། འོ་ཡ། ད་འདི། ད་སྟོང་ཉིད་ཐོས་བསམ་གྱིས་ཀྱང་གཏན་ལ་མ་ཕབ་པའི་དབང་དུ་བྱས་པའོ་དུ་ཟེར་རྒྱུ། གཞི་དང་ལམ་ལ་བདེན་པར་གྲུབ་མ་གྲུབ་བརྟག་པ་ནི། འོ་ཡ། ད་ཐོས་བསམ་གྱིས་ཀྱང་གཏན་ལ་མ་ཕབ་པའི་དབང་དུ་བྱས་པའོ་ཟེར་རྣམ་བཤད་ན་དེ་མོ་ཟེར་རྒྱུ། བདེན་འཛིན་གྱིས་བཅིངས་པ་ཟེར། ད་མཐར་འཛིན་གྱི་རྟོག་པས་བཅིངས་པ་དེ། འོ་ཡ། ད་སོ་སོ་སྐྱེ་བོ་སྟོང་ཉིད་མི་ཤེས་པ་རིགས་ཡིན་གྱི་ན་ད། སྟོང་ཉིད་མ་རྟོགས་ནི་རིགས་ཡིན་གྱི་ན་ད། གཙོ་བོ་མཐར་འཛིན་གྱི་རྟོག་པས་བཅིངས་པ་དེའི་ཕྱིར་ཟེར། འོ་ད་བདེན་འཛིན་གྱིས་བཅིངས་ནས་ད། འོ་ཡ། དེའི་ཕྱིར་ཟེར། ཆོས་ཉིད་འདི་དེ་ལྟར་ཐུགས་སུ་ཆུད་པས་ཟེར། བཅིངས་པ་དེའི་ཕྱིར་ཆོས་ཉིད་འདི་དེ་ལྟར་ཐུགས་སུ་ཆུད་པས་ཟེར། འོ་ད་ཆོས་ཉིད་འདི་གོང་དུ་བཤད་པ་དེ་ལྟར་དུ་ད་ཐུགས་སུ་ཆུད་པ། ཆོས་ཉིད་དེ་དངོས་པོ་གི་གནས་ཚུལ་ཇི་ལྟ་བ་དེ་ལྟར་དུ་ཐུགས་སུ་ཆུད་པ། གོང་དུ་བཤད་པ་དེ་ལྟར་དུ་ཐུགས་སུ་ཆུད་པས་ཕྱིན་ཅི་ལོག་ཏུ་རྣམ་པར་མི་རྟོག་པ་ན་ཟེར། འོ་ད་ཕྱིན་ཅི་ལོག་ཏུ། ཡིད་ལ་ཕྱིན་ཅི་ལོག་ཏུ་རྣམ་པར་མི་རྟོག་པ་ན་ཟེར། ཡིད་ཀྱི་གནས་ཚུལ་དང་མཐུན་པར། ཡིད་ཀྱི་གནས་ཚུལ་དང་མི་མཐུན་པར་མི་འཛིན་པ་ན་ཟེར་གོ་ནོ། ད་དེའི་དོན་མི་རྟོག་པ་ན། རྣལ་འབྱོར་པ་འཕགས་པ་རྣམས་ནི་གྲོལ་བར་འགྱུར་བས་ཟེར། འོ་ད་ཕྱིན་ཅི་ལོག་ཏུ་རྣམ་པར་མི་རྟོག་པ། འོ་ཡ། ཕྱིན་ཅི་ལོག་ཏུ་རྣམ་པར་མི་རྟོག་པ། དེ་ཉིད་ནི་ཕྱིན་ཅི་ལོག་ཏུ་རྣམ་པར་མི་འཛིན་པ་ཡིན་ན། ད་འདི་དེ་མོ་གི་སྟེང་དུ་ནས་ད་སྟོང་ཉིད་མངོན་སུམ་དུ་རྟོགས་པ། དེ་མོ་གི་རྣལ་འབྱོར་པ་འཕགས་པ་རྣམས་ནི། རྣལ་འབྱོར་པ་འཕགས་པ་རྣམས་ནི་གྲོལ་བར་འགྱུར་བས་ཟེར། འོ་ཡ། ད་དང་པོ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས། དེ་ནས་ད་སྟོང་ཉིད་མངོན་སུམ་དུ་རྟོགས། འོ་དེ་ནས་ད་རིམ་བཞིན་ཡང་དང་ཡང་དུ་བསྒོམ་པ་ལ་བརྟེན་ནས་ད་འཁོར་བ་ལས་གྲོལ་བར་འགྱུར་གི། འཕགས་པ་རྣམས་ནི་གྲོལ་བར་འགྱུར་བས་ཟེར། འོ་ཡ། གྲོལ་བར་འགྱུར་བས་དེའི་ཕྱིར་མཐར་འཛིན་པའི་རྟོག་པ་རྣམས་ཀྱི་འཛིན་སྟངས་ཀྱི་ཡུལ་མ་ལུས་པ་བཀག་པས་ཟེར། འོ་ཡ། གྲོལ་བར་འགྱུར་བས་དེའི་ཕྱིར་ཟེར། ད་གྲོལ་བར་འགྱུར་བ་དེའི་ཕྱིར་ཟེར་ན། ད་གྲོལ་བར་འགྱུར་བས་དེའི་ཕྱིར་ཟེར་ན་རྒྱུ་མཚན་གཉིས་ཟིག་ཡོང་འདུག་འོ་ད་གྲོལ་བར་འགྱུར་བ་དེའི་ཕྱིར་ཟེར་ནོ། ད་གྲོལ་བར་འགྱུར་བས་ད་དེའི་ཕྱིར་ཟེར། རྒྱུ་མཚན་དེ་གིས་མཐར་འཛིན་པའི་རྟོག་པ་རྣམས་ཀྱི་འཛིན་སྟངས་ཀྱི་ཡུལ་མ་ལུས་པ་བཀག་པས་ཟེར། འོ་ཡ། ད་བདེན་འཛིན་གྱི་འཛིན་སྟངས་ཀྱི་ཡུལ་མ་ལུས་པ་བཀག་པས་ཟེར། རྟོག་པ་ལོག་པར་གྱུར་པ་གང་ཡིན་པ་དེ་ཉིད་ཟེར། འོ་ད་བདེན་འཛིན་གྱི་འཛིན་སྟངས་ཀྱི་ཡུལ་བཀག་ནོ་གི་སྟེང་དུ་ནས་ད་དེ་ལྟ་བུའི་ཕྱིན་ཅི་ལོག་གི་རྟོག་པ་དེ་ད་འགག་དགོས། རྟོག་པ་ལོག་པར་གྱུར་པ་གང་ཡིན་པ་དེ་ཉིད། འོ་ཡ། འཕགས་པའི་དབུ་མའི་བསྟན་བཅོས་ལས་བཤད་པའི་ཟེར། འོ་ད་འཕགས་པ་ཀླུ་སྒྲུབ་ཀྱི་དབུ་མའི་བསྟན་བཅོས་ལས་བཤད་པའི་རྣམ་པར་དཔྱོད་པའི་འགྲེལ་པར་ཟེར། འོ་ད་དབུ་མའི་བསྟན་བཅོས་ལས་ད། འོ་ཡ། ཟབ་མོ་སྟོང་པ་ཉིད་གཏན་ལ་འབེབས་རྒྱུ་གི་དོན་དག་ད། རྣམ་པར་དཔྱད་པ། འོ་ཡ། ད་རྩོད་པ་ར་དེ་མོ་མང་ང་ཡོད་གོ། གཞན་ལུགས་ར་དེ་མོ་མང་ང་བཀག་ཡིན་ནས་ད་རང་ལུགས་གཏན་ལ་ཕབ་ཡིན་ནས་དེ་ཡོད་གོ། བསྟན་བཅོས་ལས་བཤད་པའི་རྣམ་པར་དཔྱོད་པའི་འགྲེལ་པ། འོ་ད་དེ་ལྟར་རྣམ་པར་དཔྱད་པ་དང་པོ་ནོ་གི་འགྲེལ་པར་རྣམ་པར་གཞག་གོ་ཞེས་མཁས་པ་རྣམས་གསུངས་སོ་ཟེར། འོ་ཡ། ད་འཕགས་པ་གི་དབུ་མའི་བསྟན་བཅོས་ན། སྟོང་པ་ཉིད་ཀྱི་དོན་གཏན་ལ་འབེབས་རྒྱུ་དོན་དག་ད་རྣམ་པར་དཔྱོད་པ་མང་ཡོད་ནོ། འོ་ད་དེ་གི་འབྲས་བུ་ཆི་ཟིག་ཡིན་ཟེར་ན་ད། གྲོལ་བ་ཐོབ་རྒྱུ། འོ་ཡ། ད་གྲོལ་བ་ཐོབ་རྒྱུ་གི་ཆེད་དུ། འོ་སོ་སོ་སྐྱེ་བོ་སྟོང་ཉིད་མ་རྟོགས་པ་རྣམས་ཀྱིས་སྟོང་ཉིད་རྟོགས་ཡིན་ནས། འོ་དེ་ནས་རིམ་པ་བཞིན་དུ་ད་འཕགས་ལམ་ཐོབ་ཡིན་ནས། དེ་ནས་རིམ་པ་བཞིན་དུ་ད་གྲོལ་བ་ཐོབ་རྒྱུ། འོ་ཡ། ཐར་བ་ཐོབ་རྒྱུ། དེའི་ཆེད་དུ་ད་དཔྱད་པ་བྱས་ནོ་དེ་ཡིན། འོ་ཡ། འབྲས་བུ་དེའི་ཆེད་དུ་ད་དབུ་མའི་བསྟན་བཅོས་ན་ལས་དཔྱད་པ་མང་བོ་བྱས་ཡོད་ནོ་དེ་ཡིན་གྱི་ན་དེ་ཡིན། འབྲས་བུ་དེ་གི་ཆེད་དུ་ད་དཔྱད་པ་བྱས་ནོ་དེ་ཡིན། རྣམ་པར་དཔྱོད་པའི་འགྲེལ་པར་རྣམ་པར་གཞག་གོ་ཞེས་མཁས་པ་རྣམས་གསུངས་སོ་ཟེར། འོ་ཡ། བརྒྱ་པ་ལས་ཀྱང་། ད་བཞི་བརྒྱ་པ་ན། དངོས་རྣམས་རང་བཞིན་གྱིས་ཡོད་ན། སྟོང་མཐོང་ཡོན་ཏན་ཅི་ཞིག་ཡོད། རྟོག་གེས་མཐོང་བ་འཆིང་བ་སྟེ། དེ་ཉིད་འདིར་ནི་འགོག་པ་ཡིན། འོ་ཡ། ཞེས་ཆོས་རྣམས་རང་བཞིན་གྱིས་ཡོད་ན་དེ་ཉིད་ཕྱིས་ཡིན་པས་དེ་མཐོང་བ་མཛེས་ཀྱི། རང་བཞིན་གྱིས་སྟོང་བ་མཐོང་བ་ལ་ཡོན་ཏན་མེད་དོ་ཟེར། འོ་ད་དངོས་པོ་རྣམས་གལ་ཏེ་དངོས་པོ་རྣམས་རང་བཞིན་གྱིས་ཡོད་མཐོང་གྱི་ན། ད་སྟོང་ཉིད་མཐོང་ནོ་དེ་ལ་ཡོན་ཏན་ཅི་ཞིག་ཡོད་ཟེར། རང་བཞིན་གྱིས་གྲུབ་པའི་སྟོང་པ་མཐོང་ནོ་དེ་ལ་ད་ཕན་ཡོན་ཟིག་མེད་ཀ་ཟེར། དེ་ཡོན་ཏན་ཟིག་མེད་ཀ་ཟེར། ཞིག་ཡོད་ཟེར། རྟོག་གེས་མཐོང་བ་འཆིང་བ་སྟེ་ཟེར། འོ་ད་རྟོག་གེས་མཐོང་བ་དེ་ད་འཆིང་བ་ཡིན་ཟེར། ཕྱིན་ཅི་ལོག་ཏུ་རྟོག་པ། འོ་ཡ། རང་བཞིན་གྱིས་མེད་པ་ལ་རང་བཞིན་གྱིས་ཡོད་པར་འཛིན་པའི་རྟོག་པ་གིས་མཐོང་ནོ། འོ་དེ་ད་འཆིང་བ་ཡིན། རྟོག་པས་མཐོང་བ་འཆིང་བ་སྟེ་ཟེར། འོ་ཡ། དེ་ཉིད་འདིར་ནི་འགོག་པ་ཡིན་ཟེར། འོ་ད་དེ་ཉིད། རྟོག་པས་མཐོང་བ་དེ་ད་འཆིང་བ་རེད་ཟེར། འོ་ཡ། དེ་ཉིད་འདིར་ནི་འགོག་པ་ཡིན་ཟེར། ཞེས་ཆོས་རྣམས་རང་བཞིན་གྱིས་ཡོད་ན། ད་དངོས་པོ་རྣམས་རང་བཞིན། ཆོས་རྣམས་རང་བཞིན་གྱིས་ཡོད་བཏང་ན། དེ་ཉིད་ད་ཆོས་དེ་གི་གཤིས་ལུགས་རེད། རང་བཞིན་གྱིས་ཡོད་གཏོང་རྒྱུ་ན། རང་བཞིན་གྱིས་ཡོད་པ་དེ་ད་ཆོས་དེ་གི་གཤིས་ལུགས་རེད། གནས་ལུགས་རེད། དེ་ཡིན་ནོ་གི་ད་དེ་མཐོང་བ་མཛེས་ཀྱི་ཟེར། རང་བཞིན་གྱིས་ཡོད་པ་དེ་མཐོང་བ། དེ་མཐོང་ན་ད་བཟང་གི་ཟེར་ནོ་དེ་རེད། དེ་མཐོང་བ་མཛེས་ཀྱི། རང་བཞིན་གྱིས་སྟོང་པ་མཐོང་བ་ལ་ཡོན་ཏན་མེད་དོ། དེའི་ཕྱིར་རྟོག་པས་མཐོང་བ་དེ། རང་བཞིན་གྱིས་ཡོད་པར་བཟུང་བས་འཆིང་བ་ཡིན་པས་ཟེར། ད་རྟོག་པས་མཐོང་བ། ད་རང་བཞིན་གྱིས་ཡོད་པར་བཟུང་བ། བཟུང་ནོ་ད་ལྟ་འཆིང་བ་རེད། འཆིང་བྱེད་པོ་བདེན་འཛིན་ད་ལྟ་འཆིང་བ་རེད། འཆིང་བ་ཡིན་པས་དེའི་ཞེན་ཡུལ་དབུ་མའི་བསྟན་བཅོས་འདི་དགག་པར་བྱ་བ་ཡིན་ནོ་ཞེས་གསུངས་ལ་ཟེར། དེ་ཉིད་ཟེར་གོ་དུས་ད་གཟོད་ད་དེའི་ཞེན་ཡུལ་འཆིང་བ་དེ་དེ་ཉིད་ཟེར། ད་བདེན་འཛིན་ཁོ་རང་འགོག་པ་ཟེར་ན། ད་བདེན་འཛིན་ར་བདེན་འཛིན་གྱི་འཛིན་སྟངས་ཀྱི་ཡུལ་གྱི་ནང་ནས་དགག་བྱའི་གཙོ་བོ་བདེན་འཛིན་གྱི་འཛིན་སྟངས་ཀྱི་ཡུལ་རེད། འོ་ད་རྟོག་པས་མཐོང་བ་འཆིང་བ་སྟེ། དེ་ཉིད་འདིར་ནི་འགོག་པ་ཡིན་ཟེར། འོ་ད་དེའི་ཞེན་ཡུལ་དབུ་མའི་བསྟན་བཅོས་འདི་ནི་དགག་པར་བྱ་བ་ཡིན་ནོ་ཞེས་གསུངས་ལ། དེའི་འགྲེལ་པ་ལས་ཀྱང་། རྟོག་པ་ནི་ཡང་དག་པ་མ་ཡིན་པའི་རང་བཞིན་གྱི་དོན་སྒྲོ་འདོགས་པ་སྟེ་ཟེར། འོ་ད་ཡང་དག་པ་མ་ཡིན་པའི་རང་བཞིན་གྱི་དོན་སྒྲོ་འདོགས་པ། ད་འདི་སྐབས་ཀྱི་རྟོག་པ་དེ་དེ་རེད། ཆོས་རྣམས་རང་བཞིན་གྱིས་མེད་པ་ལ་ད་རང་བཞིན་གྱིས་ཡོད་པར་སྒྲོ་འདོགས་པའི་སྒྲོ་འདོགས་དེ་ད་འཆིང་བ་རེད། འདི་སྐབས་ཀྱི་རྟོག་པ་རེད། ཞེས་ཡང་དག་པར་ཡོད་པ་མ་ཡིན་པ་ལ་ཡང་དག་ཏུ་ཡོད་པར་སྒྲོ་འདོགས་པ་ལ་བཤད་པས། ད་ཡང་དག་པར་ཡོད་པ་མ་ཡིན་པ་ལ་ད་ཡང་དག་པར་ཡོད་པར་སྒྲོ་འདོགས་པ། འདི་སྐབས་ཀྱི་རྟོག་པ་ད་དེ་ལ་བཤད་ཡོད་གི། སྒྲོ་འདོགས་པ་ལ་བཤད་པས་རྟོག་པ་གང་ཡིན་ཐམས་ཅད་ལ་མི་བྱེད་ཀྱི་ཟེར། ད་རྟོག་པ་གང་ཡིན་ཐམས་ཅད་ལ་ད་མི་བྱེད། ད་རྟོག་པ་གང་ཡིན་ཐམས་ཅད་དེ་ཟེར་གོ་ནི་རེད། འཁོར་འཆིང་བྱེད་ཡིན་ནོ། ཡང་སྔ་རབས་པ་གི་ནང་ན་དེ་མོ་བཤད་ན་ཡང་ཡོད་གོ་ནི་རེད། རྟོག་པ་གང་ཡིན་ཐམས་ཅད་འཁོར་འཆིང་བྱེད། ད་ཡང་རྒྱ་ནག་ཧྭ་ཤང་ཡིན་རྒྱུ་ན་ར་བཟང་རྟོག་ངན་རྟོག་གང་ཡིན་ན་ར་འཁོར་འཆིང་བྱེད་ཡིན་ཟེར་ནས་འོ་དེ་ཟེར། སྔ་རབས་པ་གི་ནང་ན་ར་རྟོག་པ་གང་ཡིན་ཐམས་ཅད་ད་འཆིང་བྱེད་ཡིན་ཟེར། འོ་ཡ། ད་རྣམ་རྟོག་མ་རིག་ཆེན་པོ་སྟེ། འཁོར་བའི་རྒྱ་མཚོ་སྟོང་བར་བྱེད་ཟེར་གོ་ནོ་དེ་ག་རྣམ་རྟོག་དེ་ད་རྟོག་པ། ད་རྟོག་པ་ཡོངས་རྫོགས་ད་མ་རིག་པ་ཡིན་ནོ། འོ་དེ་མོ་བཤད་ཀྱི་དེ་འོ་ནི། ད་རྣམ་རྟོག་མ་རིག་ཆེན་པོ་སྟེ་ཟེར་ནས་རང་བཞིན་གྱིས་གྲུབ་པར་འཛིན་པ་འོ་དེ་ད་མ་རིག་པ་ཡིན་ནོ། ཆེན་པོ་ཟེར་ནས་ད་འཁོར་ད་ཟེར་གོ་ནི་རེད། འཕེན་བྱེད་འདྲ་དེ་མོ་ཡིན་ནོ། འོ་ཡ། འཁོར་ད་ཟེར་གོ་ནི་རེད། སྐྱེ་བར་བྱེད་པའོ། འཁོར་བ་ནང་སྐྱེ་གི་འཇུག་མཁན་པོ་འོ་དེ། ཆེན་པོ་དེ་བྱེད་པ་པོ་ལ་གོ་དགོས་ནོ་སྐབས་ཡིན་ཟེར། དེ་མོ་ཟེར་རྒྱུ། ད་འདི་སྐབས་ཀྱི་རྟོག་པ་ཡིན་གྱི་ན་ར་རྟོག་པས་མཐོང་བ་འཆིང་བ་སྟེ་ཟེར་གོ་ནོ་འདི་གི་རྟོག་པ་ད་རྟོག་པ་གང་ཡིན་ཐམས་ཅད་ལ་བྱེད་མི་ཉན་ཟེར་ནོ་དེ་རེད། འོ་ཡ། ད་འདི་བཞི་བརྒྱ་པ་གི་འགྲེལ་བ། ད་བཞི་བརྒྱ་པའི་ཟླ་འགྲེལ་ཡོད་ནི། བཞི་བརྒྱ་པའི་ཟླ་འགྲེལ་ན་ད་དཔལ་ལྡན་ཟླ་བ་གྲགས་པ་གི་བཞི་བརྒྱ་པ་གི་འགྲེལ་བ་ན་ད་རྟོག་པ་ནི་ཡང་དག་པ་མ་ཡིན་པའི་རང་བཞིན་གྱི་དོན་སྒྲོ་འདོགས་པ་སྟེ་ཟེར་ནས་དེ་སྐབས་ཀྱི་རྟོག་པ་འགྲེལ་རྒྱག་གོ་དུས་ད་གཟོད་ད་དེ་འགྲེལ་རྒྱག་གོ་གི་ཟེར། ཞེས་ཡང་དག་པར་ཡོད་པ་མ་ཡིན་པ་ལ་ཡང་དག་ཏུ་ཡོད་པར་སྒྲོ་འདོགས་པ་ལ་བཤད་པས་ཟེར་ནས། འོ་ཡ། རང་བཞིན་གྱིས་མེད་བཞིན་དུ་རང་བཞིན་གྱིས་གྲུབ་པར་འཛིན་པའི་རྟོག་པ་དེ་ལ་སྒྲོ་འདོགས་དེ་ལ་བྱེད་ཡོད་གི། རྟོག་པ་གང་ཡིན་ལ་བྱེད་མེད་གི། རྟོག་པ་གང་ཡིན་ཐམས་ཅད་ལ་མི་བྱེད་ཀྱི། བདེན་འཛིན་གྱི་རྟོག་པ་དང་མཐར་འཛིན་གྱི་རྟོག་པ་ལ་བྱེད་དོ་ཟེར། དེ་སྐབས་ཀྱི་རྟོག་པ་དེ་དེ་ལ་བྱེད་དགོས། མཐར་འཛིན་གྱི་རྟོག་པ་ཡང་། འོ་ད་མཐར་འཛིན་གྱི་རྟོག་པ་དེ་གང་གོ་དགོས་གི་ཟེར་ན། འོ་ཡ། མཐར་འཛིན་གྱི་རྟོག་པ་ཡང་། མཐའི་སྒྲ་དོན་མང་པོ་ལ་འཇུག་ཀྱང་ཟེར་ནས། འོ་ད་འདི་གི་ཚིག་གི་གཅོད་མཚམས་ད་མཉམ་འཇོག་དགོས་ཟེར། ལྷག་མཐོང་ཆེན་མོ་གི་དོན་གང་ནས་ཤེས་རྒྱུ་རེད་ད། ད་འདོན་ཤེས་ནོ་ར་དཀའ་ཟེར་རྒྱུ་ནོ། གསུང་རྒྱུ་ནི་དེ་མོ་ནི་རེད། དོན་གང་ནས་ཤེས་རྒྱུ་ར་འདོན་ཤེས་ནོ་ར་དཀའ་ཟེར་ན་ཡང་འདོན་མི་ཤེས་ཟེར་རྒྱུ་ན་ཅིག་གི་ཡང་ན་འགྱོ་རྒྱུ་མ་རེད། འདོན་ཤེས་རྒྱུ་ཟེར་རྒྱུ། ད་འདོན་ཤེས་རྒྱུ་དཀའ་བོ་ནི་གཅོད་མཚམས། ཚིག་ཡར་གཅོད་མར་གཅོད། འོ་དེ་ད་དཀའ་བོ། འོ་ཚིག་ཡར་གཅོད་མར་གཅོད་དེ་མ་ཤེས་རི་ད་ཚོ་ད་འདོན་མ་ཤེས་ནོ། འོ་དེ་ཡོད་སོང་། འོ་དེ་མིན་འདི་ད་ཡི་གེ་ཧ་ནི་གི་སྒྲ་དེ་འདོན་བཏང་ན་ད་འདོན་ཤེས་སོང་ནོ་དེ་མོ་མ་རེད། ཡིན་གཅིག་མིན་གཉིས་ད་ཚིག་གི་གཅོད་མཚམས་དེ་ཤེས་དགོས། སྔོན་ཆད་རྒྱལ་བ་དགེ་འདུན་གྲུབ་ཚང་གིས་ད་ཚིག་གི་གཅོད་མཚམས་མཛད་པ་ཉིད་ཀྱིས་ད་དོན་གྱི་གོ་བ་དེ་ད་བོགས་ཆོད་དུ་སྟེར་ཐུབ་ནི་དེ་མོ་ཟིག་ཡིན་ཟེར་ནས། རྒྱལ་བ་དགེ་འདུན་གྲུབ་ཀྱི་རྣམ་ཐར་བཟོ་ན་དེ་ཡོད་ནི་རེད། ཚིག་གི་གཅོད་མཚམས་མཛད་པ་ཉིད་ཀྱིས་ཟེར་ནས། ཚིག་ཡར་གཅོད་མར་གཅོད་ཀྱི་གཅོད་མཚམས་མཛད་ནོ་དེའི་སྟེང་ནས་ར་ད་གཞན་ལ་གོ་བ་སྟེར་ཐུབ་ནི་དེ་མོ་ཡིན་ཟེར། འོ་དེ་གི་ཚིག་གི་གཅོད་མཚམས་ར་དེ་ད་ཧང་གི་ཉམས་ཆུང་དགོས་ནི། འོ་དེ་དེ་མོ་ཟིག་ཡིན། ད་དོན་དག་མང་ཟིག་མ་ཤེས་ན་ཡང་ཚིག་ཏུ་གཅོད་ཤེས་ཀྱི་མ་རེད། ཨོ་ཡ། མཐར་འཛིན་གྱི་རྟོག་པ་ཡིན་གྱི་ན་ཡང་། མཐའ་གི་སྒྲ་མཐའ་ཟེར་གོ་ནོ་གི་སྒྲ་འདི་དོན་མང་བོ་ལ་འཇུག་ཀྱང་ཟེར། མཐའ་ཟེར་གོ་ནོ་གི་སྒྲ་འདི་དོན་མང་ང་ཟིག་འཇུག་གི་ཟེར། ཨོ་ཡ། མིང་གཅིག་ད་དོན་མང་ང་ཟིག་འཇུག་གི། ཨོ་ཡ། དོན་མང་བོ་ལ་འཇུག་ཀྱང་མཐའ་བྲལ་གྱི་མཐའ་ནི་དབུ་མ་སྣང་བ་ལས་ཟེར། ད་མཐའ་བྲལ་ཟེར་གོ་ནོ་གི་དེ་གི་མཐའ་དེ་ད་དབུ་མ་སྣང་བ་ན་ཆི་བཤད་ཡོད་གི་ཟེར། གལ་ཏེ་དབུ་མ་ལ་སེམས་ཀྱི་རང་གི་ངོ་བོའི་བདག་ཉིད་ཀྱི་དངོས་པོ་དོན་དམ་པ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི་ཟེར། ཨོ་ཡ། གལ་ཏེ་དབུ་མ་ལ་ཟེར། ཨོ་ཡ། ད་སེམས་ཀྱི་རང་གི་ངོ་བོའི་བདག་ཉིད་ཀྱི་དངོས་པོ། འོ་ད་སེམས་ཀྱི་རང་གི་ངོ་བོ་གི་བདག་ཉིད་ཀྱི་དངོས་པོ་དོན་དམ་པ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི་ཟེར། འོ་ད་སེམས་ཀྱི་ངོ་བོ་དེ་ད་རང་བཞིན་གྱིས་གྲུབ་པ་དེ་མོ་ཟིག་ཡོད་དང་ན། འོ་ཡ། ད་དབུ་མ་ཟེར་གོ་ནོ་དེ་མཐའ་གཉིས་དང་བྲལ་བ་དེ་དབུ་མ་རེད། ད་དབུ་མ་ལ་སེམས་ཀྱི་རང་གི་ངོ་བོ་གི་བདག་ཉིད་ཀྱི་དངོས་པོ་དོན་དམ་པ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི། གལ་ཏེ་སེམས་རང་གི་ངོ་བོས་གྲུབ་པ་ར་སེམས་རང་བཞིན་གྱིས་གྲུབ་པ་དེ་མོ་ཟིག་ཡོད་དང་ན་ཟེར་གོ་ནོ། ཡོད་པར་གྱུར་ན་ནི། དེའི་ཚེ་དེ་ལ་དེ་ཡོད་པས། འོ་ད་དེའི་ཚེ། ཨོ་ཡ། དེ་ལ་དེ་ཡོད་པས་ཟེར། དེའི་ཚེ་ད་སེམས་དེ་ལ་ད་རང་གི་ངོ་བོས་གྲུབ་པ་དེ་ཡོད་ནོ་གི་ད། རྟག་གོ་ཞེས་པ་མི་རྟག་གོ་ཞེས་བྱ་བར་མངོན་པར་ཞེན་པ་ཡང་ཇི་ལྟར་ཐལ་འགྱུར་ཏེ་ཟེར། ད་རང་བཞིན་གྱིས་གྲུབ་པ་གཞིར་བཞག་གི་སྟེང་ནས། སེམས་རང་བཞིན་གྱིས་གྲུབ་པ་གཞིར་བཞག་གི་སྟེང་ནས་ད་སེམས་ཡིན་ན་འདྲ། རང་བཞིན་གྱིས་གྲུབ་པ་གཞིར་བཞག་གི་སྟེང་ནས་སེམས་མི་རྟག་པར་བཟུང་གཏོང་རྒྱུ་ན། ད་མཐར་འཛིན་གི་མི་འགྱོ་གི། འོ་ད་སེམས་རང་བཞིན་གྱིས་གྲུབ་པའི་མི་རྟག་པ་དེ་ཡིན་གྱི་ན། ད་མཐའ་མ་རེད། དེ་དངོས་པོ་གི་གནས་ཚུལ་རེད། འོ་ཡ། ད་སེམས་རང་བཞིན་གྱིས་གྲུབ་གཏོང་རྒྱུ་ན། འོ་ཡ། སེམས་རང་བཞིན་གྱིས་གྲུབ་པའི་མི་རྟག་པ་དེ་ཡིན་གྱི་ན་ད་སེམས་ཀྱི་གནས་ལུགས་ཟེར། འོ་ཡ། ད་མཐའ་གི་མི་འགྱོ་གི། འོ་དེ་བཞིན་དུ། འོ་ཡ། ད་རང་བཞིན་གྱིས་གྲུབ་པ་གི་སྟེང་ནས་ཡང་དཔེ་ལེན་རྒྱུ་ན་ནམ་མཁའ་ལྟ་བུ་བཟོ་ཡིན་གྱི་ན། འོ་ཡ། ད་སེམས་ཀྱི་སྟེང་གི་ཆོས་ཉིད་ལྟ་བུ་བཟོ་ཡིན་གྱི་ན། ཡང་རང་བཞིན་གྱིས་གྲུབ་པ་གི་སྟེང་ནས་རྟག་པར་བཟུང་གཏོང་རྒྱུ་ན་ར། ད་དེ་གི་རྟག་འཛིན་གྱི། དེ་ལྟ་བུའི་རྟག་འཛིན་གྱི་འཛིན་སྟངས་ཀྱི་ཡུལ་དེ་ཡིན་གྱི་ན་མཐའ་གི་མི་འགྱོ་གི། གལ་ཏེ་སེམས་རང་བཞིན་གྱིས་གྲུབ་གཏོང་རྒྱུ་ན། ད་གྲུབ་པ་གཞིར་བཞག་གི་སྟེང་ནས་ད་རྟག་པར་འཛིན་པ་ར་མི་རྟག་པར་འཛིན་པ། འོ་དེ་མོ་ད་གི་འཛིན་སྟངས་ཀྱི་ཡུལ་འོ་དེ་ཡིན་གྱི་ན་མཐའ་གི་མི་འགྱུར་གི། འོ་ཡ། དེ་ལྟ་བུའི་མངོན་པར་ཞེན་པ་དེ་ཡིན་གྱི་ན་མཐར་འཛིན་གི་མི་འགྱུར་གི། དེ་འདྲའི་འཛིན་སྟངས་ཀྱི་ཡུལ་དེ་ཡིན་གྱི་ན་མཐའ་གི་མི་འགྱུར་གི། ཇི་ལྟར་ཐལ་འགྱུར་ཏེ། དངོས་པོའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་གྱི་རྗེས་སུ་སོང་ཞིང་ཟེར། འོ་ད་དངོས་པོ་གི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་གྱི་རྗེས་སུ་སོང་ཟིག། དེ་འདྲའི་བློ་དེ་ཡིན་གྱི་ན་ད་དངོས་པོ་གི་ཡིན་ཚུལ་ཇི་ལྟ་བ་བཞིན་དུ་འཛིན་གོ་ནོ་གི་བློ་ཟིག་རེད། དངོས་པོ་གི་གནས་ཚུལ་དང་མཐུན་པར། འོ་ཡ། ད་ཡུལ་དེ་ལ་འཇུག་པ་དེ་རེད། རྗེས་སུ་སོང་ཞིང་། ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་ཟེར། ད་ལྟ་ཚུལ་བཞིན་ཡིད་བྱེད། ཚུལ་མིན་ཡིད་བྱེད་ར་ཡུལ་གྱི་གནས་ཚུལ་དང་མཐུན་པར་ཡིད་ལ་བྱེད་པ་དེ་ཡོད་སོང་ཟེར། ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་སྟོང་པའི་གནས་སོ་ཞེས་བྱ་བར་རིགས་པ་མ་ཡིན་ནོ་ཞེས་གསུངས་པ་བཞིན་ནོ་ཟེར། འོ་ད་ཚུལ་བཞིན་ཡིད་ལ་བྱེད་པ་དེ་ཡིན་གྱི་ན་ད་སྟོང་པ་གི་གནས་རེད་ཟེར་ནས། འོ་ཡ། ལྟུང་བའི་གནས་རུ་ཟེར་ནས་ཞེས་བྱ་བར་རིགས་པ་མ་ཡིན་ནོ་ཟེར། འོ་ཡ། ད་ཚུལ་བཞིན་ཡིད་ལ་བྱེད་པ་དེ་ལྟུང་བའི་གནས་ཡིན་པར། ད་ལྟུང་བའི་གནས་ཡིན་ཟེར་ན་ད་མི་འགྲིག་གི་ཟེར་ནོ་དེ་རེད། འོ་ཡ། ད་དཔེ་ལེན་རྒྱུ་ན་སེམས་རང་བཞིན་གྱིས་མེད་པར་འཛིན་པ་དེ་ལྟུང་བ་གི་གནས་མ་རེད། འོ་ཡ། རང་གི་མར་ར་ལྟུང་སྐྱེ་པོ་གི་རྒྱུ་གི་མི་འགྱོ། ལྟུང་བའི་གནས་སོ་ཞེས་བྱ་བར་རིགས་པ་མ་ཡིན་ནོ་ཟེར། ཞེས་གསུངས་པ་བཞིན་ནོ། དེ་ཡང་ཇི་ལྟར། འོ་དེ་ཡང་ཇི་ལྟར་བཟུང་བ་དེ་ལྟར་ཡོད་པའི་ཡུལ་དེ་ནི་འདིར་ཐབས་མིན་ལ་ཟེར། འོ་ད་བློ་གིས་ཇི་ལྟར་བཟུང་བ་དེ་ལྟར་ཡོད་ནོ་གི་ཡུལ་དེ་ཡིན་གྱི་ན། འོ་ཡ། ད་ཡིད་ཀྱི་གནས་ཚུལ་དང་བློ་གི་འཛིན་ཚུལ་གཉིས་ཀ་མཐུན་ནོ། འོ་ཡ། བློ་གིས་བཟུང་བ་ལྟར་དུ་དོན་གྱི་གནས་ཚུལ་ལ་ར་དེ་ལྟར་གནས་ནོ། འོ་དེ་མོ་གི་ཡུལ་དེ་ནི་འདིར་ཐབས་མིན་ལ་ཟེར། ད་སྐབས་འདིར་ཐབས་ལ་མི་འགྱོ། འདིར་ནི། དེ་ནི་འདིར་ཐབས་མིན་ལ་ཟེར། བློ་ཡང་དེ་ལྟར་འཛིན་པའི་བློ་ཡིན་གྱི་ན་ཡང་ཚུལ་བཞིན་ཡིད་བྱེད་ཡིན་པས་མཐར་འཛིན་མིན་ནོ་ཟེར། དེ་རེད། དེས་ན་འདིའི་མཐའ་ནི་ལྟུང་བའི་གནས་ཡིན་ཏེ་ཟེར། ད་འདིའི་སྐབས་ཀྱི་མཐའ་བྲལ་གྱི་མཐའ་ཟེར་གོ་ནོ་འདི་ད་ལྟུང་བའི་གནས་ལ་གོ་དགོས། འདིའི་གནས་ནི་ལྟུང་བའི་གནས་ཏེ་ཟེར། རང་གི་ལྟུང་ས་གི་གནས། ལྟུང་ས་གི་མར་ལྟུང་ས་གི་གཞི། དེ་མོ་ཟིག་ད་མཐའ་ཟེར། དེས་ན་འདིའི་མཐའ་ནི་ལྟུང་བའི་གནས་ཡིན་ཏེ་ཟེར། ད་འདིའི་སྐབས་ཀྱི་མཐའ་བྲལ་གྱི་མཐའ་དེ་ད་ལྟུང་བའི་གནས་ལ་ད་གོ་དགོས། ལྟུང་བའི་གནས་ཡིན་པ། འོ་ཡ། དེ་ལ་གོ་དགོས། འོ་ཡ། ད་འདི་མཐའ་ཟེར་གོ་ནོ་ད་ཐོག་མཐའ་བར་གསུམ་གྱི་མཐའ་ཟེར་ན་ད། ཐོག་མ་བར་མ་ཐ་མ་ཟེར་གོ་ནོ་དེ་མོ་གི་ཡང་མཐའ་དེ་མོ་གོ། འོ་ཡ། དེ་འཕྲོ་གི་ད་ཡང་ཅིག་ག་བ་གོ་མོ་འོ་ཟེར་ཡིན་མིན་གྱི་མུ་བཞི་ཟེར་གྱི་ད་ཚོ་དེ་གི་མུ་དེ་ར་མཐའ་ལ་ག་གོ། དེ་མོ་ཟིག་གི་མཐའ་གི་གི་སོང་ན་དེ་མོ་ཟིག་གི་བཞི་བོ་གོ། འོ་ཡ། དཔེ་ལེན་ན་མུ་བཞི་ཟེར་གོ་དུས་ད་ཚོ། ད་ཧ་མཐའ་བཤད་ལས་སོང་ན། དེ་མོ་ཟིག་གི་མཐའ་བཞི་བོ་གོ། འོ་ད་དེ་མོ་གི་མཐའ་ཚོ། འོ་ད་དེ་མོ་འཇུག་ས་མང་བོ་གོ། ཉེས་པ་ལ་འཇུག་རྒྱུ། སྨད་པ་ལ་འཇུག་རྒྱུ། ད་དེ་མོ་མང་ང་ཡོད་གོ། འོ་ཡ། དེས་ན་འདིའི་མཐའ་ནི་ལྟུང་བའི་གནས་ཡིན་ཏེ་ཟེར། ད་འདི་མཐའ་བྲལ་གྱི་མཐའ་དེ་ད་ལྟུང་བའི་གནས་ལ་གོ་དགོས། ལྟུང་བའི་གནས་ཡིན་ཏེ། མར་རང་གི་མར་ལྷུང་ས་གི་གནས། འོ་དེ་མོ། འཇིག་རྟེན་ན་བྲག་གཡང་ལ་མཐའ་དང་ཟེར། འོ་འཇིག་རྟེན་ན་ར་བྲག་གཡང་དེ་ལ་མཐའ་ཟེར་གི། ད་གཡང་ལྷུང་སོང་ན་དེ་མཐའ་ལྷུང་སོང་ཟེར་གི་ཟེར། མཐའ་དང་དེ་ལ་ལྷུང་བ་ལ་མཐའ་ལ་ལྷུང་ཞེས་སྨྲ་བ་ལྟར་ཟེར། འོ་ཡ། དེ་ལ་ལྷུང་བ་ལ་ད་འདི་མཐའ་ལ། དེ་ལ་ལྷུང་བ་ལ་མཐའ་ལ་ལྟུང་ཞེས་སྨྲ་བ་ལྟར་ཟེར་ག། དེ་ལ་ལྷུང་བ་ལ་མཐའ་ལ་ལྷུང་ཞེས་སྨྲ་བ་ལྟར། འོ་གཉིས་ཀ་ལྷུང་ཡིན་ན་འགྲིག་གི། དེ་ལ་ལྷུང་བ་ལ། འོ་ཡ། གཞུག་མོ་ར་མཐའ་ལ་ལྷུང་ཟེར་ནི་གི་ན། འདི་རྩ་ཤེས་ཊིཀ་ཆེན་ར་གཅིག་ཡིན། འདི་གི་ཚིག་འདི་རུ་ཨ་ན་མི་ན་རྩ་ཤེས་ཊིཀ་ཆེན་ན་འདི་ཨ་ནི་ཡོད་ནི་རེད། འོ་ཡ། འཇིག་རྟེན་ན་བྲག་གཡང་ལ་མཐའ་དང་དེ་ལ་ལྷུང་བ་ལ་མཐའ་ལ་ལྷུང་ཞེས་སྨྲ་བ་ལྟར་ཟེར། ངས་འདི་ན་གཞུག་མོ་མཐའ་ལ་ལྟུང་ཟེར་ནས་དེ་ཟེར་ཞོག། མཐའ་ལ་ལྷུང་ཞེས་སྨྲ་བ་ལྟར། དེ་ལྷུང་སོང་ན་ད་མཐའ་ལ་ལྷུང་སོང་ཟིག་ཟེར་ནས་འོ་དེ་ཁས་སྨྲ་བ་ལྟར་དུ་ཟེར། གང་དུ་བཟུང་བས་འཛིན་པ་པོ་ཕུང་བར་འགྱུར་བ་ལ་མཐར་ལྷུང་ཞེས་བཤད་པའོ་ཟེར། འོ་ཡ། ད་གང་དུ་བཟུང་ནོ་གི་སྟེང་དུ་ནས། འོ་ཡ། ད་གང་དུ་བཟུང་ནོ་གི་སྟེང་དུ་ནས་ད་འཛིན་པ་པོ་དེ་ཕུང་བར་འགྱུར་བ་ལ། འོ་ཡ། གང་དུ་བཟུང་ན་ད་འཛིན་པ་པོ་ཕུང་བར་འགྱུར་བ། འཛིན་པ་པོ་དེ་ཕུང་འགྱུར་ནོ། འཛིན་པ་པོ་རང་ཉིད་ད་བརླག་གཏོང་ཕུང་བར་འགྱུར་བ་ལ་ད་མཐར་ལྷུང་ཞེས་བཤད་པའོ། དེ་ན་ད་ལྟུང་བར་འགྱུར་བའི་གནས། ད་དཔེ་ལེན་རྒྱུ་ན་སེམས་རང་བཞིན་གྱིས་གྲུབ་པ་དེ་ད་མཐའ་ཡིན། སེམས་རང་བཞིན་གྱིས་གྲུབ་པར་བཟུང་བཏང་ན་ད་འཛིན་པ་པོ་དེ་ད་ཕུང་བར་འགྱུར་གི། འཛིན་པ་པོ་རང་ཉིད་ད་བརླག་པར་འགྱུར་གི། འོ་ཡ། ད་དེ་གི་ཉོན་མོངས་དེ་གིས་ད་རང་གིས་བརླག་གཏོང་གི་ཟེར། འོ་དེར་ཕུང་བར་འགྱུར་བ་ལ་ད་མཐར་ལྷུང་ཞེས་བཤད་པའོ་ཟེར། འོ་ཡ། དེ་རེད། དེ་ཡིན་ན་ད་འདིའི་མཐའ་དེ་ད་ལྟུང་བའི་གནས། ལྟུང་བའི་གནས། དེ་ཡིན། འོ་ཡ། ད་དཔེ་ལེན་རྒྱུ་ན་བྲག་གཡང་ལྟ་བུ། བྲག་གཡང་ལྟ་བུ། ད་དཔེ་བཞག་ན་བྲག་གཡང་ལྟ་བུ། འོ་དེ་ཡིན། འོ་ཡ། དེ་ནས་མཉམ་མ་བཞག་ན་ད་རང་གི་མར་ར་ལྷུང་འགྱོ་ནོ། འོ་ཡ། གཡང་ཁ་ན་འགྱོ་ནོ་ཉིད་དུ་ད་དེ་ནས་མཉམ་མ་བཞག་ནས་དེའི་གི་ ཡང་དེ་ལ་ཧ་ར་གོམས་པ་ཅིག་སྤེལ་དུས་ཐག་ཚོད་ད་འོང་རྒྱུ། འོ་དེ་ཡིན་ན་ད་དེ་ལྟར་བཟུང་ཡོང་ན་ད་འདི་གི་བློ་གི་འཛིན་ཚུལ་གི་སྟེང་ནས་ད་དེ་ལྟར་བཟུང་ཡོང་ན་ད་རང་གི་འཛིན་པ་པོ་རང་ཉིད་མཐོང་རྒྱུ་ནོ། འོ་དེ་མོ་གི་སྟེང་ནས་ད་མཐར་ལྷུང་ཟེར་ནས། དེ་ན་ད་འདི་མཐའ་དེ་ད་ལྟུང་བའི་གནས། འོ་ཡ། ད་གང་དུ་བཟུང་བས་རང་ཉིད་ལྟུང་བར་འགྱུར་བའི་གནས། དེ་ནི་ད་དེ་གི་ད་འཛིན་སྟངས་ཀྱི་དེ་ལ་གོ། གང་དུ་བཟུང་བས་རང་ཉིད་ལྟུང་བར་འགྱུར་བའི་གནས། འོ་ཡ། དེ་ལ་ཡང་དག་པར་ཡོད་པ་ཐ་སྙད་དུ་ཡང་མི་སྲིད་པས་ཟེར། འོ་ད་ཡང་དག་པར་ཡོད་པ་ར་རང་བཞིན་གྱིས་ཡོད་པ་དེ་ཐ་སྙད་དུ་ཡང་མི་སྲིད་པས་ཟེར། ཡང་དག་པར་མེད་པ་ཐ་སྙད་དུ་ཡོད་པའི་ཕྱིར་ཟེར། འོ་ཡ། དེ་རེད། ད་འདི་དེ་ལ་ཡང་དག་པར་ཡོད་པ་ཐ་སྙད་དུ་ཡང་མི་སྲིད་ནོ་རྒྱུ་མཚན་གྱིས་ད་ཡང་དག་པར་མེད་པ་ཐ་སྙད་དུ་ཡོད་པའི་ཕྱིར། དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་དང་དེ་ལྟར་མ་ཡིན་ཞེས་འགོག་པ་མེད་མཐའ་འགོག་པ་མིན་ཀྱང་ཟེར། འོ་ཡ། ད་ཡང་དག་པར་ཡོད་པ་ཐ་སྙད་དུ་མི་སྲིད་པ་ཡིན་ནོ། ཡང་དག་པར་མེད་པ་ཐ་སྙད་དུ་ཡོད་ནོ་གི་རྒྱུ་མཚན་གྱིས་ཟེར། ད་འདི་གཉིས་ཀ་རྒྱུ་མཚན་གོ་རིམ་ལྟར་ཡོད། ཡང་དག་པར་ཡོད་པ་ཐ་སྙད་དུ་མི་སྲིད་ནོ་གི་རྒྱུ་མཚན་གྱིས། ཡང་དག་པར་མེད་པ་ཐ་སྙད་དུ་ཡོད་ནོ་གི་རྒྱུ་མཚན་གྱིས་ཟེར། ད་ཡང་འདི་ཡང་གོ་རིམ་ལྟར། དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་འདྲ། དེ་ལྟར་མ་ཡིན་ཞེས་འགོག་པ་མེད་མཐའ་འགོག་པ་མིན། གོང་གི་རྒྱུ་མཚན་འདི་གཉིས་ཀྱི་སྟེང་ནས་ད་དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་མིན། འོ་ཡ། ཡང་དག་པར་མེད་པ་ཐ་སྙད་དུ་ཡོད་ནོ་གི་རྒྱུ་མཚན་གྱིས་ད་དོན་དམ་པར་མེད་ཅེས་པ་ད་མེད་པའི་མཐར་འཛིན་མིན། འོ་ཡ། དེ་ལྟར་མ་ཡིན་ཞེས་འགོག་པ་མེད་མཐའ་འགོག་པ་མིན་ཟེར། འོ་ཡ། ད་དོན་དམ་པར་མེད་པ་མ་ཡིན་ཟེར་ནས་དོན་དམ་པར་མེད་པ་དེ་འགོག་གོ་ནོ་དེ་མེད་མཐའ་འགོག་པ་མིན། དོན་དམ་པར་གྲུབ་པ་འགོག་གོ་ནོ་དེ་ད་མེད་མཐའ་འགོག་པ་ཡིན། མ་རེད་མ་རེད། འདི་དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན། འོ་ཡ། མེད་ཅེས་པ་མེད་པའི་མཐར་འཛིན་དང་། འོ་ཡ། ད་དོན་དམ་པར་མེད་ཅེས་པ་དེ་མེད་པའི་མཐར་འཛིན་མིན། ད་དོན་དམ་པར་མེད་པར་འཛིན་པ་དེ་མེད་པའི་མཐར་འཛིན་མིན་གསུངས་ཏེ། དོན་དམ་པར་མེད་ཅེས་པ་ཟེར་གོ་དུས་ད་ཚོ། འདིའི་སྐབས་ནས་དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་དང་། ད་འདི། ད་ཅེས་པ་ཟེར་གོ་དུས་ད་ཚོ་འདི་སྒྲ་ཁོ་ན་ལ་གོ་དགོས་ནོ་དེ་མོ་ཡིན་ནི་མ་རེད། དོན་དམ་པར་མེད་དོ་སྙམ་པ་དེ། འོ་དོན་དམ་པར་མེད་དོ་སྙམ་པ་དེ་མེད་པའི་མཐར་འཛིན་མིན་ཟེར་ནོ། འོ་དེ་རེད། དེ་ལྟར་མ་ཡིན་ཞེས་འགོག་པ་ཟེར་ནས། འོ། དེ་ལྟར་མ་ཡིན་ཟེར། དོན་དམ་པར་མེད་པ་མ་ཡིན་ཟེར་ནས་འགོག་གོ་ནོ་དེ། དོན་དམ་པར། དོན་དམ་པར་མེད་པ་མ་ཡིན་ཟེར་ནས་འགོག་པ། མེད་མཐའ་འགོག་པ་མིན་ཟེར། འོ་དེ་རེད། དོན་དམ་པར་མེད་པ་མ་ཡིན་ཟེར་གོ་ནོ་དེ་ཁེ། དོན་དམ་པར་མེད་པ་ཡིན་པ་དེ་འགོག་གོ་དུས་ད་ཚོ། དོན་དམ་པར་མེད་པ་ཡིན་པ་དེ་འགོག་གོ་ནོ་དེ་མེད་མཐའ་འགོག་གོ་ནོ་མིན། འོ་དོན་དམ་པར་མེད་པ། དོན་དམ་པར་མེད་པ་འགོག་གོ་ནོ་དེ་ཡིན་གྱི་ན་མེད་མཐའ་འགོག་པ་མིན་ཟེར། མིན་ཀྱང་དེ་ཟེར། དགག་བྱ་བཀག་པའི་མེད་པ་ཡང་དག་པར་ཡོད་དོ་ཞེས་འཛིན་ན། དངོས་པོ་མེད་པའི་མཐར་ལྟུང་བས་དེ་འགོག་པ་ཡང་མེད་མཐའ་འགོག་པ་ཡིན་ནོ། འོ་ད་དགག་བྱ་བཀག་པའི་མེད་པ། འོ་ཡ། དགག་བྱ་བཀག་པའི་མེད་པ་ཡིན་ཡང་ད། མྱུ་གུ་རང་བཞིན་གྱིས་མེད་པ། མྱུ་གུ་རང་བཞིན་གྱིས་མེད་པ་དེ་ཡང་དག་པར་ཡོད་དོ་ཞེས་འཛིན་ན། ད་དཔེ་ལེན་རྒྱུ་ན། མྱུ་གུ་རང་བཞིན་གྱིས། མྱུ་གུ་རང་བཞིན་གྱིས་ཡོད་དོ་ཞེས་འཛིན་ན། ད་ཡོད་པའི་མཐར་ལྷུང་བ་ཡིན། མྱུ་གུ་རང་བཞིན་གྱིས་ཡོད་དོ་ཟེར་ནས་བཟུང་བཏང་ན་ཡོད་པའི་མཐར་ལྷུང་བ་ཡིན། མྱུ་གུ་རང་བཞིན་གྱིས་མེད་པ་རང་བཞིན་གྱིས་ཡོད་དོ་ཟེར་ནས། ད་དེ་ལྟ་བུའི་སྟོང་ཉིད་དེ་རང་བཞིན་གྱིས་ཡོད་དོ་ཟེར་ནས་བཟུང་བཏང་ན་ད་མེད་པའི་མཐར་ལྷུང་བ་ཡིན། འོ་ཡ། མེད་པའི་མཐར་ལྟུང་བས། དེ་འགོག་པ་ཡང་མེད་མཐའ་འགོག་པ་ཡིན་ནོ་ཟེར། འོ་དེ་འགོག་པ་ཡང་མེད་མཐའ་འགོག་པ་ཡིན། དེ་ལྟ་ན། འདི་གི་ཞུ་ན་གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་ཡོད་མཐར་བཤད་པ་ཡང་ཡོད་དོ་ཟེར། འདི་ན་མཉམ་འཇོག་རྒྱུ་ཟེར། གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་པོ་ཡོད་མཐར་བཤད་པ་ར་ཡོད། འོ་ཡ། ད་དཔེ་ལེན་རྒྱུ་ན། བུམ་པ་དོན་དམ་པར་ཡོད་པར་འཛིན་པ་དེ་ཡོད་མཐའ་ཡིན་པར་མ་ཟད། བུམ་པ་དོན་དམ་པར་མེད་པ་དོན་དམ་པར་ཡོད་པར་འཛིན་པ་ཡང་ཡོད་མཐའ་ཡིན་ནོ། འོ་དེ་སྐད་བཤད་གོ་ནོ་གི་ཡང་གཞུང་འདྲ་ཡོད་ནི་རེད། ད་འདི་ནི་བུམ་པ་དོན་དམ་པར་ཡོད་པར་འཛིན་པ་ཡོད་པའི་མཐར་འཛིན་ཡིན། བུམ་པ་དོན་དམ་པར་མེད་པ་དོན་དམ་པར་ཡོད་པར་འཛིན་པ་མེད་པའི་མཐར་འཛིན་ཡིན། འོ་ཡ། དེ་ཟེར། དགག་བྱ་བཀག་པའི་མེད་པ་ཡང་དག་པར་ཡོད་དོ་ཞེས་འཛིན་ན། དངོས་པོ་མེད་པའི་མཐར་ལྷུང་བས་ཟེར། ད་མེད་མཐའ་ལ་ལྷུང་རྒྱུ། དངོས་པོ་མེད་པའི་མཐར་ལྟུང་བས་དེ་འགོག་པ་ཡང་མེད་མཐའ་འགོག་པ་ཡིན་ནོ་ཟེར། འོ་ཡ། ད་བུམ་པ་རང་བཞིན་གྱིས་མེད་པ། ད་བུམ་པའི་སྟོང་ཉིད། བུམ་པའི་སྟོང་ཉིད་བདེན་པར་གྲུབ་པ་དེ་འགོག་གོ་ནོ་དེ་ཡིན་གྱི་ན་མེད་མཐའ་འགོག་པ་ཡིན། དེ་རེད། ད་མདོ་སྨད་ཅིག་འདི་དོན་དང་ལས་ཀ་ན་ཆོག་ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ། ཚད་མ་སུས་ཀྱང་གནོད་མི་སྲིད་པས་ཟེར། འོ་ད་ལས་འབྲས་ར་དེ་མོ་ལ། ལས་འབྲས་ལ་སོགས་པའི་ཀུན་རྫོབ་པའི་ཆོས། འོ་ཡ། ད་ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ་ཟེར། འོ་ད་ཐ་སྙད་དུ་ཡོད་པ་ལ་ཚད་མ་སུས་ཀྱང་གནོད་མི་སྲིད་པས་ཟེར། འོ་ད་ཚད་མ་གང་གིས་ར་གནོད་མི་སྲིད་གི། ད་སུ་ཟེར་གོ་ནོ་འདི་ཡིན་གཅིག་མིན་གཉིས་གང་ཟག་ཁོ་ན་ལ་གོ་དགོས་ནོ། ད་གང་ཟག་ལ་ད་འཇུག་པ་ད་གཙོ་ཆེ་ནི་རེད། འཇུག་པ་གཙོ་ཆེ་ནི་རེད། གང་ཟག་མ་ཡིན་པ་ལ་ར་འཇུག་ནི་རེད། ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ་ཚད་མ་སུས་ཀྱང་གནོད་མི་སྲིད་པས་ཟེར། ད་ཚད་མ་གང་གིས་ཀྱང་གནོད་མི་སྲིད་པས་ཟེར། སུ་གི་སུ་ཡིག་འདི་ཡིན་གྱི་ན། ལྷག་མཐོང་ཆེན་མོ་ན་ར་འདི་གཉིས་གསུམ། གང་ཟག་མ་ཡིན་པ་གཞན་ལ་འཇུག་ནོ་གཉིས་གསུམ་དེ་མོ་གི་ལ་བྱུང་ཡོད་དོ། ཞིབ་ཏུ་མ་ར་ཐོན་ན་སོང་གི། འདི་ན་ར་འདི་ཁའི་འཇུག་ཐུག་ན་ར་འདི་ཁའི་འོ་ནོ་དེར། ཐ་སྙད་དུ་ཡོད་པ་ལ་ཚད་མ་སུས་ཀྱང་གནོད་མི་སྲིད་པས་ཟེར། དེ་དག་ཡོད་པ་མིན་པའམ་མེད་པར་འཛིན་པའི་ཡིད་ཅན་ནི། འོ་ཡ། ད་ལས་འབྲས་ལ་སོགས་པ་ཡོད་པ་མིན་པའམ། འོ་ད་ཡོད་པ་མིན་པར་འཛིན་པ་ར། མེད་པར་འཛིན་པའི་ཡིད་ཅན་ནི་མེད་མཐའ་དང་དེའི་མཐར་འཛིན་ཡིན་གྱི་ཟེར། འོ་ད། དེ་དག་ཡོད་པ་མིན་པའམ་མེད་པར་འཛིན་པ། ད་དེ་དག་ཡོད་པ་མིན་པ་དེ་མེད་མཐའ་རེད། དེ་དག་མེད་པར་འཛིན་པ་དེ་མེད་པའི་མཐར་འཛིན་རེད། མེད་མཐའ་དང་དེའི་མཐར་འཛིན་ཡིན་གྱི་ཟེར། སངས་རྒྱས་ལ་སྐྱོན་མེད་ཅེས་པ་ལྟ་བུ་མེད་མཐའ་དང་དེའི་མཐར་འཛིན་མིན་ནོ་ཟེར། འོ་ད་སངས་རྒྱས་ལ་སྐྱོན་མེད། ད་སྐྱོན་མེད་པར་སྐྱོན། སངས་རྒྱས་ལ་སྐྱོན་མེད་པ་དེ་མེད་མཐའ་མིན་ཟེར། སངས་རྒྱས་ལ་སྐྱོན་མེད་པར་འཛིན་པ་དེ་མེད་པའི་མཐར་འཛིན་མིན་ཟེར། འོ་དེ་རེད། འདི་ནི་སྐུར་འདེབས་ཀྱི་མེད་མཐའ་ཡིན་ལ་སྔ་མ་ནི་སྒྲོ་འདོགས་ཀྱི་མེད་མཐའོ་ཟེར། འོ་ད་འདི་སྐུར་འདེབས་ཀྱི་མེད་མཐའ་ཡིན། འོ་ཡ། ད་འདི་སྐུར་འདེབས་ཀྱི་མེད་མཐའ་ཡིན་ལ་སྔ་མ་ནི་སྒྲོ་འདོགས་ཀྱི་མེད་མཐའོ་ཟེར། ད་འདི་ནི་སྐུར་འདེབས་ཀྱི་མེད་མཐའ་ཡིན་ལ་ཟེར་གོ་ནོ་འདི། ད་ལས་འབྲས་ལ་སོགས་པ། ད་ལས་འབྲས་ལ་སོགས་པ་ཡོད་པ་མིན་པ། འོ་ད་སྐུར་འདེབས་ཀྱི་མེད་མཐའ་ཡིན། དེ་གོ་རྒྱུ་མི་འདུག་ཐ་ཚིག་འདི་དྲ་ཉག་སོ་སངས་རྒྱས་ལ་སྐྱོན་མེད་པ་དེ་ད་སྐུར་འདེབས་ཀྱི་མེད་མཐའ་ཡིན་ཟེར་གོ་ནོ་དེ་མོ་རེད། འོ་ཡ། ད་འདི་ལས་འབྲས་ལ་སོགས་པ་ཡོད་པ་མིན་པ། འོ་ཡ། ལས་འབྲས་ལ་སོགས་པ་ཡོད་པ་མིན་པ་ར་ལས་འབྲས་ལ་སོགས་པ་མེད་པ་དེ་སྐུར་འདེབས་ཀྱི་མེད་མཐའ་ཡིན། འོ་ཡ། སྔ་མ་ནི་སྒྲོ་འདོགས་ཀྱི་མེད་མཐའོ་ཟེར། ད་སྔ་མ་བུམ་པའི་སྟོང་ཉིད་ད་བདེན་པར་གྲུབ་པར་འཛིན་པ། བུམ་པའི་སྟོང་ཉིད་བདེན་པར་གྲུབ་པ་དེ་སྒྲོ་འདོགས་ཀྱི་མེད་མཐའ་ཡིན། མེད་མཐའ་དེ་ལ་ད་སྐུར་འདེབས་ཀྱི་མེད་མཐའ་ར་སྒྲོ་འདོགས་ཀྱི་མེད་མཐའ་ཟེར་ནས་གཉིས་བཤད། དེའི་ཕྱིར་སྔར་བཤད་པའི་བཀག་པ་ལས་མ་གཏོགས་པའི་ཆོས་རྣམས་ནི་ཟེར། དེའི་རྒྱུ་མཚན་གྱིས་ད་སྔར་བཤད་པའི་བཀག་པ་ལས་མ་གཏོགས་པའི་ཆོས་རྣམས་ནི་ཟེར། ད་སྔར་བཤད་པའི་དགག་བྱ་བཀག་པའི་མེད་པ་ག་ད་ག་མ་གཏོགས་པ་གི། འོ་ཡ། དེ་ལྟ་བུའི་སྟོང་ཉིད་ག་མ་གཏོགས་པ་གི་ཆོས་རྣམས་ནི་ཟེར། ཆོས་རྣམས་ནི་དོན་དམ་པར་རམ་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པའི་ཡུལ་ཅན་ནི་ཟེར། འོ་ད་དེ་མ་གཏོགས་པའི་ཆོས་རིགས་ཡིན་གྱི་ན་དོན་དམ་པར་ཡོད་པར་འཛིན་པ་ར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པའི་ཡུལ་ཅན་ནི་ཡོད་མཐའ་དང་དེའི་མཐར་འཛིན་ཡིན་གྱི་ཟེར། དེ་ཕན་ཆད་ཀྱི་ད་ཆོས་ཐམས་ཅད་པོ། སྟོང་ཉིད་ལ་ཕན་ཆད་ཀྱི་ད་ཆོས་ཐམས་ཅད་པོ་དོན་དམ་པར་ཡོད་པར་འཛིན་པ་ར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་གི་ད་ཡུལ་ དོན་དམ་པར་ཡོད་པ་ར་རང་གི་མཚན་ཉིད་ཀྱིས་ཡོད་པ་དེ་ཡོད་མཐའ་ཡིན། དེ་ལྟར་འཛིན་པའི་ཡུལ་ཅན་དེ་དེའི་མཐར་འཛིན་ཡིན། དེའི་མཐར་འཛིན་ཡིན་གྱི། དེས་ན་ད་སྟོང་ཉིད་དོན་དམ་པར་ཡོད་པར་འཛིན་པ་དེ་ད། འདི་མེད། སྟོང་ཉིད་དོན་དམ་པར་ཡོད་པར་འཛིན་པ་དེ་ད། མེད་པའི་མཐར་འཛིན་ཡིན། ཨོ་ཡ། ད་དེ་རེད། ད་གི་སྟོང་ཉིད་ལས་གཞན་པའི་ཆོས་ཐམས་ཅད་དོན་དམ་པར་ཡོད་པར་འཛིན་པ་དེ་ཡོད་པའི་མཐར་འཛིན། སྟོང་ཉིད་དོན་དམ་པར་ཡོད་པར་འཛིན་པ་དེ་ད་མེད་པའི་མཐར་འཛིན། ད་དམིགས་བསལ་དུ་ཁོ། ཨོ་ཡ། དེའི་ཕྱིར་སྔར་བཤད་པའི་བཀག་པ་ལས་མ་གཏོགས་པའི་ཆོས་རྣམས་ནི་དོན་དམ་པར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པའི་ཡུལ་ཅན་ནི་ཡོད་མཐའ་དང་དེའི་མཐར་འཛིན་ཡིན་གྱི། སངས་རྒྱས་ལ་མཁྱེན་བརྩེ་ཡོད་ཅེས་པ་ལྟ་བུ་རྣམས། ཡོད་མཐའ་དང་དེའི་མཐར་འཛིན་མིན་ནོ་ཟེར། ཨོ་ཡ། ད་སངས་རྒྱས་ལ་མཁྱེན་བརྩེ་ཡོད་ཅེས་པ། ད་སངས་རྒྱས་ལ་མཁྱེན་བརྩེ་ཡོད་པ་དེ་ཡོད་མཐའ་ར། དེ་ལྟར་ཡོད་པར་འཛིན་པ་དེ་ཡོད་པའི་མཐར་འཛིན། ཨོ་དེ་མོ་མིན། ཨོ་ཡ། ད་སངས་རྒྱས་ལ་མཁྱེན་བརྩེ་ཡོད་པ་དེ་སྟོང་པའི་གནས་མ་རེད། དེ་ལྟར་བཟུང་བཏང་ན། དེ་ལྟར་འཛིན་པ་བོ་དེ་ཕུང་བར་མི་འགྱུར་གི། ཨོ་ཡ། ད་འདི་སྐབས་ཀྱི་མཐའ་དེ་སྟོང་པའི་གནས་ལ་ད་གོ་དགོས། དེ་ལྟར་བཟུང་བཏང་ན་ད་འཛིན་པ་བོ་རང་ཉིད་ཕུང་འགྱུར། ཨོ་ཡ། ཕུང་བར་འགྱུར་བ། རང་གིས་རང་བརླག་གཏོང་། འོ་དེ་མོ་གི་གནས་ཟིག་ད་མཐའ་དེ་ཟེར། གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་ཡོད་མཐར་བཤད་པ་ཡང་ཡོད་དོ་ཟེར། འོ་ད་གཞུང་གི་སྐབས་འགའ་ཞིག་ན་དོན་དམ་པར་ཡོད་པ་ཐམས་ཅད་པོ་ཡོད་མཐར་བཤད་པ་ར་ཡོད་གི། དོན་དམ་པར། གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་ཡོད་མཐར་བཤད་པ་ཡང་ཡོད་དོ་ཟེར། འོ་དེ་རེད། ད་འདི་ནས། ད་འདི་ཐུག་སེ་ད་འདི་གི་གོང་ན་མཐའི་སྒྲ་དོན་མང་པོ་ལ་འཇུག་ཀྱང་ཟེར་གོ་ནོ་ག་ན་མ་གི། ད་གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་ཡོད་མཐར་བཤད་པ་ཡང་ཡོད་དོ་ཟེར་གོ་ནོ་གི་འདི། ཚུར་ར་ན་རང་གི་ཐིག་ཕྲེང་བརྒྱད་འདྲ་མ་བཟོ་གི། ཐིག་ཕྲེང་བརྒྱད་འདྲ་ཙིག་གེ་བཟོ་གི། ད་འདི་གི་ཚིག་འདི་རིགས་ད་རྩ་ཤེ་60་འདྲ་འདི་འཇིགས་དྲུག་འདི་ཉག་ད་ཨ་ན་མ་ན་ཡིན་ནི་རེད། བར་ན་རྩ་ཤེ་60་ནི་གང་དུ་བཟུང་བས་འཛིན་པ་བོ་ཕུང་བར་འགྱུར་བ་ལ་མཐར་ལྷུང་ཞེས་བཤད་པའོ་ཟེར་གོ་ནོ་གི་བར་གི་ཚིག་ཀ་ཡོད་ནི་མ་རེད། ཀ་མེད་ནོ། འདི་ད་འཇིགས་དྲུག་འདི་འཕྲོ་གི་བརྩམས་ནི་རེད། འཕྲོ་གི་བརྩམས་ནོ་ད་རྩ་ཤེ་60་གི་ཀ་གི་བར་ཀ་ན་ད་གང་དུ་བཟུང་བས་འཛིན་པ་བོ་ཕུང་བར་འགྱུར་བ་ལ་མཐར་ལྟུང་ཞེས་བཤད་པའོ་ཟེར། ཀ་ཚིག་སུ་གོ་ནོ་ཇེ་ས་ཅིག་བཏང་ནོ། འོ་དེ་ཡིན། རྩ་ཤེ་60་ན་གང་དུ་བཟུང་བས་འཛིན་པ་བོ་ཕུང་བར་འགྱུར་བ་ལ་མཐར་ལྟུང་ཟེར་ནས་ད་འདི་གི་དོན་དག་ཀ་ཀ་གི་དོན་དག་ཀ་འདི་གི་མན་ཆད་ཟེར་ན་ཡོང་གོ་ནི་རེད། ད་འདི་མོ་གི་ན་རང་གི་ཐིག་ཕྲེང་བརྒྱད་འདྲ་མ་ཟིག་ད་རྩ་ཤེ་60་འདྲ་འཇིགས་ཤེ་60་ཡ་ད་ཨ་ན་མ་ན་ད་ཚིག་ཇི་མ་ཇི་བཞིན་འོ་དེ་ཡིན། འོ་ད་འདི་རྩོམ་འབྲི་ད་ཚོ་ད་རྩ་ཤེ་60་གི་ཚིག་དེ་གསལ་བོ་རེད་མོ། ད་དེ་ན་འདི་བར་ནས་རྩ་ཤེ་60་གི་ཚིག་དེ་ཇི་མ་ཇི་བཞིན་མར་བཀོད་བཏང་ནི་རེད། ད་འདི་ནས་མཉམ་འཇོག་རྒྱུ་ཟིག་ག་སྟོང་ཉིད་བདེན་པར་གྲུབ་པར་འཛིན་པ་དེ་ད་མེད་པའི་མཐར་འཛིན་ཡིན། འོ་ཡ། སྟོང་ཉིད་བདེན་པར་གྲུབ་པ་དེ་མེད་མཐའ་ཡིན། ད་གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་ཡོད་མཐར་བཤད་པ་ཡོད། དེ་མོ་བཤད་བཞག་ས་ར་ཡོད། འོ་ཡ། དེ་འཕྲོ་གི་ལས་འབྲས། འོ་ཡ། མེད་པ་དེ་ལས་རྒྱུ་འབྲས་མེད་པ་དེ་མེད་མཐའ་ཡིན། ལས་རྒྱུ་འབྲས་མེད་པ་དེ། འོ་ཡ། སྐུར་འདེབས་ཀྱི་མེད་མཐའ་ཡིན། སྟོང་ཉིད་དོན་དམ་པར་ཡོད་པ་དེ་སྒྲོ་འདོགས་ཀྱི་མེད་མཐའ་ཡིན། མེད་མཐའ་དེ་ལ་སྐུར་འདེབས་ཀྱི་མེད་མཐའ་ཟེར་ར་སྒྲོ་འདོགས་ཀྱི་མེད་མཐའ་ཟེར་ནས་གཉིས་བཤད་དོ། མེད་པའི་མཐར་འཛིན་དེ་ལ་ར་སྐུར་འདེབས་ཀྱི་མེད་པའི་མཐར་འཛིན་ར་སྒྲོ་འདོགས་ཀྱི་མེད་པའི་མཐར་འཛིན་གཉིས་བཤད་དོ། ཡ་ད་དགག་བྱ་བཀག་པའི་མེད་པ་ཡང་དག་པར་ཡོད་དོ་ཞེས་འཛིན་ན་དངོས་པོ་མེད་པའི་མཐར་ལྟུང་བས། དེ་འགོག་པ་ཡང་མེད་མཐའ་འགོག་པ་ཡིན་ནོ། ད་སྟོང་ཉིད་བདེན་པར་གྲུབ་པ། འོ་ཡ། ད་སྟོང་ཉིད་བདེན་པར་གྲུབ་པར་འཛིན་པ། སྟོང་ཉིད་བདེན་པར་གྲུབ་པར་འཛིན་པ་དེ། འོ་ཡ། ད་མེད་པའི་མཐར་འཛིན་ཡིན་དུ་སོང་། འོ་ཡ། ད་འདི་སྟེང་ན་སྒྲོ་འདོགས་ཟེར་ར་བ་དང་ནི་རེད། ཡང་ཅིག་མེད་པའི་མཐར་འཛིན་གྱི་འགྱོ་ཚུལ་ཟེར་ཡོད་དང་། ད་སྟོང་ཉིད་བདེན་པར་གྲུབ་པར་འཛིན་པ་དེ་མེད་པའི་མཐར་འཛིན་ཡིན་ནོ་དེ་ཆི་བྱ་དགོས། སྟོང་ཉིད་མ་རྟོགས་པའི་ད་ཆོས་ཡོངས་སུ་རྫོགས་པ་ད་བདེན་པར་གྲུབ་པར་འཛིན་པ་དེ་ཡོད་པའི་མཐར་འཛིན་ཡིན། ཡང་གཞུང་གི་སྐབས་འགའ་ཞིག་ན་ཡོད་པར། འོ་ཡ་ཡ། ད་དོན་དམ་པར་ཡོད་པ་ཐམས་ཅད་པོ་ཡོད་མཐའ་ཡིན་ཟེར་ནས། དོན་དམ་པར་ཡོད་པར་འཛིན་པ་ཐམས་ཅད་པོ་ཡོད་པའི་མཐར་འཛིན་ཡིན་ཟེར་ནས་དེ་བཤད་ས་རེད། ད་འདི་ནས་རྩ་བའི་ཊིཀ་ཆེན་ར་འཇུག་ཊིཀ་གཉིས་ཀའི་སྐབས་ནས་ད་སྟོང་ཉིད་བདེན་པར་གྲུབ་པར་འཛིན་པ་དེ་ད། འོ་ཡ། མེད་པའི་མཐར་འཛིན་ཡིན། འོ་ཡ། སྟོང་ཉིད་བདེན་པར་གྲུབ་པར་འཛིན་པ་དེ་ད་མེད་པའི་མཐར་འཛིན། སྟོང་ཉིད་བདེན་པར་གྲུབ་པ་དེ་ད་མེད་མཐའ་ཡིན། ད་མེད་མཐའ་གི་ནང་ནས་སྒྲོ་འདོགས་ཀྱི་མེད་མཐའ་ཡིན། ད་འདིའི་སྟེང་ན་སྒྲོ་འདོགས་ཚུལ་ཟིག་ར་ཡོད་དང་། འོ་ཡ། དེ་འཕྲོ་གི་ཡང་མེད་པར་འཛིན་ཚུལ་ཟིག་ར་ཡང་ཤུལ་ཟིག་ན་ཡོད་དང་། སྟོང་ཉིད་བདེན་པར་གྲུབ་པར་འཛིན་པ། མེད་པའི་མཐར་འཛིན་ནི་ཆི་འགྱུར་གི། ད་འདང་རྒྱག་ཕྱོགས་ཆི་ཟིག་ཡོད་ནི་རེད་ཟེར་ད། སྟོང་ཉིད་བདེན་པར་གྲུབ་པར་བཟུང་བཏང་ན། སྟོང་ཉིད་བདེན་པར་གྲུབ་པར་བཟུང་བཏང་ན། བདེན་གྲུབ་ཀྱི་རྟེན་རྫུན་པའི་བྱེད་པ་འགལ་ནི་རེད། སྟོང་ཉིད་བདེན་པར་གྲུབ་པར་བཟུང་བཏང་ན། ཆོས་ཅན། སྟོང་ཉིད་ཀྱི་སྟོང་གཞི་ཆོས་ཅན་ཡོད་གི། སྟོང་གཞི་ཆོས་ཅན་ད་བུམ་པ་ཡིན་ན་འདྲ། མྱུ་གུ་ཡིན་ན་འདྲ། འོ་ཡ། སྟོང་གཞི་ཆོས་ཅན་ཁོ་རང་ར་བདེན་པར་གྲུབ་དགོས་གི། སྟོང་ཉིད་བདེན་པར་གྲུབ་པར་བཟུང་ཡོང་དུས་ད་ཚོ་སྟོང་ཉིད་བདེན་པར་གྲུབ་སོང་ན། ཆོས་ཅན་ད་མྱུ་གུ་ར་བདེན་པར་གྲུབ་སོང་ཟིག། ཆོས་ཅན་མྱུ་གུ་བདེན་པར་གྲུབ་སོང་ན། གཏན་མེད་དུ་གྲུབ་སོང་ཟིག། གཏན་མེད་དུ་གྲུབ་སོང་ན། ས་བོན་ལས་མ་སྐྱེས་པ་ཟིག་གི་ལོག་སོང་ཟིག། མྱུ་གུ་ས་བོན་ལས་མ་སྐྱེས་པ་ཟིག་གི་ལོག་སོང་ན་ད་མྱུ་གུ་མེད་དགོས་ནོ། དེ་ཡིན་ན་མེད་པའི། འོ་ཡ། ད་མཐའ་ལ་མཐར་འཛིན་སྐོར་གྱི་ད་ཚོ། འོ་ཡ། མེད་པའི་མཐའ་ལ་ལྷུང་སོ་དེ་དེ་མོ་ཟིག་གི་སྟེང་ནས། དེ་འཕྲོ་ད་ཡང་སྒྲོ་འདོགས་ཚུལ་ཡིན་གྱི་ན། དེ་ལྟ་བུའི་སྟོང་པ་ཉིད་ད་བདེན་པར་མ་གྲུབ་བཞིན་དུ་ད་བདེན་པར་གྲུབ་པར་བཟུང་ཡོང་དུས་ད་ཚོ་སྒྲོ་འདོགས་དང་། འོ་ཡ། བདེན་པར་མ་གྲུབ་བཞིན་དུ། འོ་ཡ། བདེན་པར་ཡོད་པ་མིན་བཞིན་དུ་བདེན་པར་ཡོད་པར་བཟུང་བཏང་ན། ད་ཡོད་པ་མ་ཡིན་པ་ལ། ད་དཔེ་ལེན་རྒྱུ་ན། ཡོད་པ་དང་ཡིན་པ་ལ། མེད་པ་དང་མ་ཡིན་པར་བཟུང་བཏང་ན་སྐུར་འདེབས་དགོས། མེད་པ་དང་མ་ཡིན་པ་ལ། ཡོད་པ་དང་ཡིན་པར་བཟུང་བཏང་ན་སྒྲོ་འདོགས་ཀྱི་འགྱོ་ཚུལ། སྤྱིར་བཏང་གི་འགྱོ་ཚུལ་དེ་རེད། དེ་ཡིན་དང་ད་ཡོད་པ་མ་ཡིན་པ་ལ་ཡོད་པར་བཟུང་བཏང་ན་སྒྲོ་འདོགས་ཀྱི་འགྱོ། ད་འདི་སྒྲོ་འདོགས་ཀྱི་མེད་མཐའ་ཡིན་ཟེར། འོ་ཡ། སྟོང་ཉིད་བདེན་པར་གྲུབ་པ་འདི་ད་སྒྲོ་འདོགས་ཀྱི་མེད་མཐའ་ཡིན་ཟེར། སྟོང་ཉིད་བདེན་པར་གྲུབ་པར་འཛིན་པ་འདི། འདི་སྒྲོ་འདོགས་ཀྱི་མེད་པའི་མཐར་འཛིན་ཡིན། འོ་དེ་རེད། འོ་ཡ། དེ་ཉིད་ཀྱི་ཕྱིར་འཕགས་པའི་དབུ་མའི་བསྟན་བཅོས་ལས་རིགས་པའི་རྣམ་པར་བཤད་པ་ཤིན་ཏུ་མང་བར་མཛད་པ་ནི་ཟེར། འོ་ཡ། དབུ་མའི་བསྟན་བཅོས་ན་ད་རིགས་པའི་རྣམ་པར་བཤད་པ་ཤིན་ཏུ་མང་བར་མཛད་པ་ནི་རྩོད་པ་ལ་ཆོག་པ་སྟེ་གཞན་སྲིད་ཀྱིས་གནོན་པར་འདོད་པའི་ཕྱིར་མ་མཛད་དོ་ཞེས་ཤེས་པར་བྱ་སྟེ་ཟེར། ད་རྩོད་པ་ལ་ཆགས་ཡས་ནས། འོ་ཡ། རྩོད་པ་གི་སྟེང་ནས་ད་གཞན་སྲིད་ཀྱིས་གནོན་པར་འདོད་པ། འོ་དེ་མོ་གི་སྟེང་ནས་ད་སུ་གོ་ནི་རེད། བཤད་པ་མང་བོ་མཛད་ནོ་དེ་མ་རེད། འོ་ཡ། བསྟན་བཅོས་ལས་བཤད་རྩོད་ལ་ཆོག་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན། ད་དེར་མོ་མ་མཛད་དོ་ཞེས་ཤེས་པར་བྱ་སྟེ། རིགས་པའི་རྣམ་པར་བཤད་པ་མཛད་པ་ནི། མཛད་པ་ན་ཟེར་གི། མཛད་པ་ནི་ཟེར་གི། འོ་ཡ། འདི་ན་མཛད་པ་ན་ཟེར་གི་ར། འདི་མཛད་པ་ནི་ཡིན་དགོས་ཀྱི་འདུག་གི་ཡ། རིགས་ཤེས་རྣམ་པར་དཔྱད་པ་མཛད་པ་ནི། རིགས་ཤེས་རྣམ་པར་དཔྱད་པ་མཛད་གོ་ནོ་དེ་ཡིན་གྱི་ན་ཟེར་ནོ་དེ་རེད། རིགས་ཤེས་རྣམ་པར་དཔྱད་པ་མཛད་པ་དེ་ནི་ཟེར་གོ་ནོ་དེ་རེད། དབུ་མའི་བསྟན་བཅོས་ལས་དེ་ཁོ་ན་ཉིད་བསྟན་པ་ནི། སེམས་ཅན་གྱི་དེ་ཁོ་ན་ཉིད་འདི་ལྟ་བུ་ཕྱིན་ཅི་མ་ལོག་པར་རྟོགས་ནས་ཐར་པ་ཐོབ་པར་གྱུར་ན་ཅི་མ་རུང་ཞེས་སྐྱེ་བོ་རྣམས་རྣམ་པར་གྲོལ་བར་བྱ་བའི་ཕྱིར་ནི་མཛད་པ་ཡིན་ནོ་ཟེར། འོ་ཡ། ད་རིགས་ཤེས་རྣམ་པར་དཔྱད་པ་མཛད་པ་དེ་ཡིན་གྱི་ན་ར། འོ་ཡ། སྐྱེ་བོ་རྣམས་རྣམ་པར་གྲོལ་བར་བྱ་བའི་ཕྱིར་མཛད་པ་ཡིན། དབུ་མའི་བསྟན་བཅོས་ལས་དེ་ཁོ་ན་ཉིད་བསྟན་པ་དེ་ཡིན་གྱི་ན་ར་ཡང་དགོས་པ་དེའི་ཆེད་ཡིན། དབུ་མའི་བསྟན་བཅོས་ན་རིགས་ཤེས་རྣམ་པར་དཔྱད་པ་མང་ང་མཛད་ཡོད་ནོ་དེ་ཡིན་གྱི་ན་ར་དགོས་པ་དེའི་ཆེད་དུ་ཡིན། དབུ་མའི་བསྟན་བཅོས་ལས་དེ་ཁོ་ན་ཉིད་བསྟན་ཡོད་ནོ་དེ་ཡིན་གྱི་ན་ར། སྐྱེ་བོ་རྣམས་རྣམ་པར་གྲོལ་བར་བྱ་བའི་ཕྱིར་དུ་ཡིན། འོ་ཡ། སེམས་ཅན་གྱི་དེ་ཁོ་ན་ཉིད་འདི་ལྟ་བུ་ཕྱིན་ཅི་མ་ལོག་པར་རྟོགས་ཡིན་ནས་ད། འོ་ཡ། ཐར་པ་ཐོབ་པར་གྱུར་ན་ཅི་མ་རུང་། འོ་དེ་མོ་གི་ཀུན་སློང་རྣམ་པར་དག་པ་གི་སྟེང་ནས། འོ་ཡ། གཞན་སྲིད་ཀྱིས་གནོད་པར་འདོད་པ་གི་ཀུན་སློང་མ་དག་པ་དེའི་སྟེང་ནས་བཤད་པ་མཛད་ནོ་དེ་མོ་མིན་ནས། འདི་མོ་གི་ཀུན་སློང་རྣམ་དག་གི་སྟེང་ནས་ད། འོ་ཡ། སྐྱེ་བོ་རྣམས་ད་རྣམ་གྲོལ་ཐོབ་རྒྱུ་གི་ཆེད་དུ་ད་བཤད་པ་མཛད་ནི་ཡིན། དེ་རེད། གལ་ཏེ་ཁྱོད་ཀྱིས་དངོས་པོར་སྨྲ་བ་རྣམས་ཀྱི་རྒོལ་བ་ཇི་ལྟར་རྟོག་པ་ཐམས་ཅད་བཀོད་ཅིང་བསྟན་བཅོས་ལས་བཀག་པ་མ་ཡིན་ནམ། འོ་ཡ། གལ་ཏེ་ཁྱོད་ཀྱིས་དངོས་པོར་སྨྲ་བ་རྣམས་ཀྱི་རྒོལ་བ་ཇི་ལྟར་རྟོག་པ་ཐམས་ཅད་བཀོད་ཅིང་བསྟན་བཅོས་ལས་བཀག་པ་མ་ཡིན་ནམ་ཟེར། དེའི་ཕྱིར་བསྟན་བཅོས་ཀྱི་འཇུག་པ་ནི་རྩོད་པའི་ཕྱིར་ཡིན་པས། རྟོག་པ་ལྡོག་པ་ཙམ་ཞིག་ཁོ་ན་འབྲས་བུར་ཇི་ལྟར་རྣམ་པར་བཞག་ཅེ་ན། འོ་ཡ། ད་གལ་ཏེ་ཁྱོད་ཀྱིས་ཟེར་ནས། ཚུར་ཡང་ཁ་ཅིག་གིས་དེ་ཟེར་གོ་ནོ། ཁྱོད་ཀྱིས་དངོས་པོར་སྨྲ་བ་རྣམས་ཀྱི་རྒོལ་བ། ད་དབུ་མའི་བསྟན་བཅོས་རེ་དེ་ན་བཤད་པ་མཛད་གོ་དུས་ད་ཚོ། དངོས་སྨྲ་བ་རིགས་ཀྱི་རྒོལ་བ་ར་དེ་གི་རང་གི་གྲུབ་མཐའ་ན་ཆི་གི་རྟོག་པ་བྱས་ཡོད་ནས་ན། འོ་ཡ། ད་དེ་རིགས་ཀྱིས་ཕྱོགས་སྔ་ལ་བཀོད་ལས་བསྡད་བཏང་ནས། རྟོག་པ་ཐམས་ཅད་བཀོད་ཅིང་ཟེར་གྱི་ཕྱོགས་སྔ་ལ་བཀོད་ལས་བསྡད་བཏང་ད་བསྟན་བཅོས་ལས་བཀག་པ་མ་ཡིན་ནམ་ཟེར་ཏེ། འོ། དངོས་པོ་སྨྲ་བ་རིགས་ཀྱི་འདོད་པ་དེ་རིགས་ཀྱི་ཕྱོགས་སྔ་བཀོད་གི་བཀོད་གི་ད་ཁྱེད་བསྟན་བཅོས་ལ་དེ་ཁས་བཀག་གོ་ནི་མིན་ནས་ཟེར་ནོ། དེ་ཕྱིར་བསྟན་བཅོས་ཀྱི་འཇུག་པ་ནི་ཟེར་ན། འོ། དེ་ཁས་བཀོད་ནོ་དེའི་རྒྱུ་མཚན་གྱིས་ད་བསྟན་བཅོས་ཀྱི་འཇུག་པ་ནི་ཟེར་ན་ད། བསྟན་བཅོས་བརྩམས་ནོ་དེ་ཡིན་གྱི་ན་རྩོད་པའི་ཕྱིར་ཡིན་པས་ཟེར། འོ་ཡ། བསྟན་བཅོས་ན་བཤད་པ་མང་དུ་མཛད་ཡོད་ནོ་དེ་ད་རྩོད་པ་གི་ཆེད་དུ་རེད་ཟེར། འོ་ཡ། ཕྱོགས་སྔ་མང་ང་བཀོད་གི་བཀོད་གི་ད་དེ་ཁས་ད་ཕྱོགས་སྔ་དེ་རིགས་ཀྱི་འདོད་པ་དེ་བཀག་གོ་གི་ཟེར། དེས་ན་རྩོད་པའི་ཕྱིར་རེད་ལ་ཟེར། འོ། རྟོག་པ་ལྡོག་པ་ཙམ་ཞིག་ཟེར། ད་ཕྱིན་ཅི་ལོག་གི་རྟོག་པ་ལྡོག་པ་ཙམ་ཞིག་ཟེར། ད་ཕྱིན་ཅི་ལོག་གི་རྟོག་པ་དེ་ལོག་ཡས་ནས། ད་རྣམ་གྲོལ་འབྲས་བུ་རྣམ་གྲོལ་གྱི་གོ་འཕང་ཐོབ་པ་ཁོ་ན་དེ་ད། བསྟན་བཅོས་ན་རྣམ་པར་དཔྱད་པ་གཏོང་ནོ་དེ་གི་འབྲས་བུ་ལ་དེ་ཁོ་ན་ཆི་འཇོག་དགོས་གི་ཟེར། འབྲས་བུར་ཇི་ལྟར་རྣམ་པར་བཞག་ཅེ་ན་ཟེར། རྣམ་པར་དཔྱད་པ་འདི་ནི་རྩོད་པའི་ཕྱིར་མཛད་པ་མ་ཡིན་མོད་ཀྱི་ཟེར། འོ་ཡ། ད་ཕྱོགས་སྔ་བཀག་ཡས་ནས་དེ་ཁས་འགོག་གོ་ནོ་དེ་བདེན་གི་ར། འོ་དེ་ཁས་ཕྱོགས་སྔ་བཀོད་གི་བཀོད་གི་ད་དེ་ལ་དགག་པ་བཏང་ཡས་ནས་འོ་དེ་གོ་ནོ་དེ་ཡིན་གྱི་ན་རྩོད་པའི་ཕྱིར་མཛད་པ་མ་ཡིན་མོད་ཀྱི་ཟེར། ད་རྩོད་པ་གི་སྟེང་ནས་གཞན་སེལ་གྱི་ནོ་པ་དེའི་ཆེད་དུ་མཛད་ནོ་མིན། མ་ཡིན་མོད་ཀྱི་ཟེར། འོན་ཀྱང་དེ་ཁོ་ན་ཉིད་ཉེ་བར་བསྟན་པ་ན་ཟེར། འོ་དེ་ཁོ་ན་ཉིད་ཉེ་བར་བསྟན་པ་ན་ཟེར། ད་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཉེ་བར་བསྟན་ནས་འོང་དུས་ཐག་ཚོ། གཞན་ཕྱོགས་རང་བཞིན་གྱིས་སྟོབས་ཆུང་བས་ཟེར། ད་གཞན་གྱི་ཕྱོགས་དེ་ཡིན་གྱི་ན། ཕྱོགས་སྔ་གི་ཕྱོགས་དེ་ཡིན་གྱི་ན་རང་བཞིན་གྱིས་སྟོབས་ཆུང་གི་ཟེར། འོ་ཡ། ད་བློ་ཞན་པ་གི་སྟེང་ནས་རང་གི་འདོད་ཚུལ་ཟིག་ད་བཤད་གི་བཏང་ནོ་དེ་རེད་མོ། འོ་དེ་ཡིན་གྱི་ན། སུ་གོ་ནི་རེད། ཤེས་རབ་ཀྱི་སྟོབས་ཞན་པ་གི་སྟེང་ནས་ད་གཞི་ལམ་འབྲས་བུ་གི་རྣམ་གཞག་ཟིག་འཇོག་གི་བཏང་ནོ་དེ་རེད་མོ། དེ་ཡིན་གྱི་ན་ད་གཞན་གྱི་ཕྱོགས་དེ་ཡིན་གྱི་ན་རང་བཞིན་གྱིས་སྟོབས་ཆུང་བ་རེད། སྟོབས་ཆུང་ནོ་གི་རྒྱུ་མཚན་གྱིས་གཞན་གྱི་གཞུང་ལུགས་རྣམས། བདག་ཉིད་ཐེམ་མི་འཛུགས་ཤིང་། སྣང་བ་ཉེ་བ་ན་མུན་པ་ལྟར་རང་ཉིད་འཇིག་པར་འགྱུར་བ་དེས་ན། ཁོ་བོ་ཅག་ལ་སྐྱོན་མེད་པ་ཉིད་དོ་ཞེས་བཤད་པ་ཟེར། འོ་ད་གཞན་ཕྱོགས་སྟོབས་ཆུང་ནོ་གི་རྒྱུ་མཚན་གྱིས་ད། གཞན་གྱི་གཞུང་ལུགས་རྣམས། ད་རང་ལུགས་ཀྱི་རིགས་པ་བཏང་ངེ་དེ་ཁས་འོང་དུས་ཐག་ཚོ། རང་ལུགས་ཀྱི་གནོད་པ་བཏང་ངེ་ནས་དེ་ཁས་འོང་དུས་ཐག་ཚོ། ད་གཞན་གྱི་གཞུང་ལུགས་རྣམས་བདག་ཉིད་ཐེམ་མི་འཛུགས་ཤིང་ཟེར། བདག་ཉིད་ཐེམ་མི་འཛུགས་ཟེར་དུས་ཐག་ཚོ། གཞན་གྱི་གཞུང་ལུགས་རྣམས་ད་གཞན་གྱི་གཞུང་ལུགས་འཛིན་མཁན་པོ་རང་ཉིད་ཡིན་གྱི་ན། ད་གཞན་སྡེ་ཡིན་ན་འདྲ། དེ་འཕྲོ་ད་རང་སྡེ་དངོས་པོ་སྨྲ་བ་རྣམས་ཡིན་ན་འདྲ། ད་གཞན་གྱི་གཞུང་ལུགས་རྣམས། འོ་ཡ། རང་ཉིད་ད་བདག་ཉིད་ཟེར་ནོ་རང་ཉིད་ལ་གོ། རང་ཉིད་ཐེམ་མི་འཛུགས་ཤིང་ཟེར། ཐེམ་མི་འཛུགས་གི་དེ་ཟེར་ན་ད། སྟོབས་ཆེ་ཆུང་ཡོད་དང་ན། འཐེན་ནས་ནས་དེ་ན་ད་ཁེ། རྐང་བ་དེ་ས་བརྟན་པོ་འཛུགས་མི་ཐུབ་གི། ཐེམ་མི་འཛུགས་ཤིང་དེ་ཟེར་ན་ད་ཁུ་གི་བ་གི་བརྟན་པོ་མི་ཡོང་གི་ཟེར་ནོ་དེ་རེད། ཐེམ་མི་ཚུགས་གི་ཟེར་ནོ་དེ་རེད། ད་ཚུར་བ་གི་གྲི་གཏོང་གི་ཟེར་ནོ་དེ་རེད། ད་རང་གི་ཕྱོགས་དེ་སྐྱོར་མི་ཐུབ་གི་ཟེར་ནོ་དེ་རེད། རང་གི་བརྟན་པོ་ཁེ་འདུག་མི་ཐུབ་གི་ཟེར་ནོ། སྔོན་ཆད་འདི་གི་སྐུ་ཞབས་ཕུང་སང་འདི་ས་སྐུ་ཞབས་ཕུང་སང་ད་ཕར་ཕྱིན་གི་སྐབས། ད་ཕར་ཕྱིན་གི་ནང་ན་ཡོད་དུས་འཛིན་གྲྭ་དེ་མོ་གི་སྐབས་ཡིན། དེ་རྗེས་ད་གཟོད་ད་སོ་མ་ལུང་ཡན་ཐང་ལ། ད་མར་ནང་སང་མཇལ་གི། ཉི་མ་གཅིག་ག་དེ་ཁེ་ཨེ་སང་། སྐབས་དེ་ད་སོ་མར་ནང་སང་གི་ད་ཁྱོད་འཛིན་གྲྭ་གང་ཡིན་ཟེར་ནས་དེ་ཁེ་དྲིས་ནས། དེ་རྗེས་ད་འཛིན་གྲྭ་ད་ཕར་ཕྱིན་གི་ནང་ན་ཡོད་ནོ་དེ་ཁེ་ག་རེད། དེ་དྲིས་ད་སོ། ད་ས་ཀི་ལོ་དྲིས་སང་། ད་མར་ནང་སང་གི་སྐུ་འཁོར་ན་བཞུགས་ནོ། ད་ཁི་སང་གི་བས་ནས། ཀི་ལོ་དྲིས་སང་ད་ལོ་དྲིས་ཁྱོད་འདི་ཁོ་ནས་ཁེ། དེ་ཐད་ནས་རྩོད་པ་ཟིག་ཤེས་ར་ཟེར་ནས། འོ་དེ་ཁེ་ད་ཀི་ལོ་དྲིས་སང་གི་ད། དེ་ཁེ་རྩོད་གི་ཟེར། ཀི་ལོ་དྲིས་སང་གི་དེ་ཁེ་ཐག་སེ་བཏང་ནས་དེ་འོང་གི་ད། ཁེ་ར་བ་རང་གི་དམ་བཅའ་དེ་ཤོར་གི་འཇུག་རྒྱུ་མིན་ཟེར་ནས་ད། ད་བ་གི་རྐང་བ་རྡོ་གཏད་བཏང་ཟེར་གི། ཀི་ཞོན་ཕུང་སང་གི། རྐང་བ་རྡོ་གཏད་བཏང་ར་ད་ཀི་ལོ་དྲིས་སང་གི་ར་ང་ཐ་ཚོད་དེ་ནས་ཅང་ཡེ་མ་ཐུབ་ད། ཅང་ཡེ་མ་ཐུབ་ནས་ད་ཅིག་ཡར་མར་ཕྱོགས་ཆ་ཙིག་ཅིག་ཁྱེར་ལས་ནས་འོ་དེ་གི་ད་ངས་ཧྲ་ལ་ཡེ་རེ་ནས་དེ་བཏང་ར་ད་མར་ནང་སང་གི་ང་ཐེབས་ཆེན་ཟིག་སྟོན་གི་ཟེར་ནས། དེ་ཁེ་ཞོན་ཕུང་བ་གི་སང་གི་ད་ངས་ཅིག་ཨ་ལགས་འབྲོང་རྒྱ་སང་ང་དེ་ཁེ་ཁ་བརྡ་དེ་ཁེ་ནོ་ད་ཡང་ང་ཚོ་ནང་ནོ་ཉིད་གི་དེ་ཁེ་འདི། ད་གི་དངོས་སུ་གོ་གི། འབྲོང་རྒྱ་སང་གི་ད་ཡུལ་གི་ཁ་ཟིག་གི་ཞབས་ཕྱི་ཟིག་གི་ད་དེ་གི་ད་ཟེར་གི་ཟེར། ད་འོ་ཟེར་ཉན་ཤེས་གི་མེད་ནོ་འདི་རྩོད་པ་འདི་ཡི་གོ་ཅི་ད་བཟོ་ད་ཡར་མར་ཁྱི་ན་ཆོག་གོ་གི་ཟེར། ད་ཟེར་གི་ཟེར། དེ་གི་ཁ་བརྡ་ཡོད་གོ། ད་ཐེམ་མི་འཛུགས་ཤིང་དུ་དང་ད། ད་ཁི་སང་གི་གསུང་གི་འདུག་དེ་གི་ད། དམ་བཅའ་དེའི་སྟེང་ནས་ད་རྩ་བའི་དམ་བཅའ་དེའི་སྟེང་ནས་ད་རྐང་བ་རྡོ་ནན་པོ་གཏད་བཏང་ན། ད་དེའི་སྟེང་དུ་ནས་སྒུག་མ་ཐུབ་ན་ཡར་མར་ཁྱེར་ནས་བལྟས་ན་ཡང་དམ་བཅའ་གཞན་པ་ཟེར་རུང་། འོ་ད་ཐེམ་མི་འཛུགས་ཤིང་ཟེར་ད། ད་སྟོབས་ཆུང་སོང་ན་དེ་རུང་། ད་འཐེན་འདྲེ་རྒྱབ་ཡིན་ནས་དེ་ཡིན་ན་ད། ཕར་ཕྱོགས་ཚུར་ཕྱོགས་ཁའི་སྟོབས་ཆེ་ཆུང་ཤོར་སོང་ན་ད་ཕར་ཕྱོགས་གི་དེ་འཛུགས་མི་ཐུབ་གི་མོ། རྐང་བ་ས་འཛུགས་མི་ཐུབ་གི་མོ། ད་ཨ་ཏི་སྐྱོ། འོ་ཡ། གཞན་ཕྱོགས་རང་བཞིན་གྱིས་སྟོབས་ཆུང་བས། གཞན་གྱི་གཞུང་ལུགས་རྣམས། བདག་ཉིད་ཐེམ་མི་འཛུགས་ཤིང་ཟེར། ད་ཁི་སང་གི་དེ་རིང་ཁྲི་སྐོར་དེ་ད་ཚོ་ཐེམ་མི་འཛུགས་ཤིང་ཟེར་ན་འདི་ནི་ཅིག་གསུང་སྟངས་ཟིག་དྲན་གི་ར། ངས་དེ་ཡང་མི་དྲན་གི། ཁི་སང་གི་ཆེ་གསུང་སྟངས་ནི་དེ་མི་དྲན་གི། ད་འདི་ཁའི་རྟགས་ཡོང་ན་དེའི་དོན་དག་དེར་ནང་ལ་ས་གི། གཞན་ཕྱོགས་རང་བཞིན་གྱིས་སྟོབས་ཆུང་བས། གཞན་གྱི་གཞུང་ལུགས་རྣམས། བདག་ཉིད་ཐེམ་མི་འཛུགས་ཤིང་ཟེར། འོ་ད་ཐེམ་མི་ཚུགས་གི་ཟེར་ནོ་དེ་རེད། འོ་ཡ། ད་རང་གི་ག་དེ་ཤོར་གི་མ་ཞིག་ག་བ་གི་དེ་གི་བརྟན་པོ་ཤེས་བཙུགས་གི་འདུག་མི་ཐུབ་གི་ཟེར་ནོ་དེ་རེད། རྐང་བ་ས་བཙུགས་གི་འདུག་མི་ཐུབ་གི་ཟེར་ནོ་དེ་རེད། འོ་ད་དེ་དཔེ་བཞག་ན་སྣང་བ་ཉེ་བ་ནི་མུན་པ་ལྟར་ཟེར། ད་སྣང་བ་ཐག་ཉེ་ཡོང་དུས་ད་ཚོ་ད་མུན་པ་འཇིག་འགྱོ་ནོ་གི་དཔེ་དེ་བཞིན་དུ། སྣང་བ་ཉེ་བ་ནི་མུན་པ་ལྟར། རང་ཉིད་འཇིག་པར་འགྱུར་བ་དེས་ན་ཟེར། ད་རང་གི་དམ་བཅའ་ར་དེ་འཇིག་འགྱོ། རང་ཉིད་འཇིག་པར་འགྱུར་བ་དེས་ན། ཁོ་བོ་ཅག་ལ་སྐྱོན་མེད་པ་ཉིད་དོ་ཞེས་བཤད་པ་ཟེར། འོ་ད་ཁོ་བོ་ཅག་ལ་སྐྱོན་མེད་པ་ཉིད་དོ་ཟེར། ད་ཁོ་བོ་ཅག་ལ་སྐྱོན་མེད་དུ་ཟེར་ད། གཞན་གྱི་བ་གི་འདོད་པ་དེ་འགོག་རྒྱུ་གི་ཆེད་མིན་དུ་ཟེར་ད། ཡིན་རྒྱུ་སྐྱེ་བོ་དེའི་རྒྱུད་ལ་ཕྱིན་ཅི་མ་ལོག་པའི་རྟོགས་པ་སྐྱེ་གི་གཞུག་གི་ནས་ད་རིམ་པ་བཞིན་དུ་ཐར་པ་ཐོབ་གི་འཇུག་རྒྱུ་གི་ཆེད་དུ་ད། དབུ་མའི་བསྟན་བཅོས་ན་ད་ཡང་དང་ཡང་དུ་བཤད་པ་དང་ངེ་ནས་གཞན་གྱི་འདོད་པ་ར་དེ་བཀག་གི། ཕྱིན་ཅི་ལོག་གི་ལྟ་བ་ར་དེ་བཀག་གི་ནས་འོ་དེ་ཡི་གོ་ནོ་དེ། འོ་ཡ། སྐྱེ་བོ་དེ་གི་རྒྱུད་ལ་ཕྱིན་ཅི་མ་ལོག་པའི་རྟོགས་པ་སྐྱེ་གི་འཇུག་རྒྱུ་ར། དེ་ནས་རིམ་པ་བཞིན་དུ་མ་འོངས་ན་ཐར་པ་ཐོབ་གི་འཇུག་རྒྱུ། འོ་དེ་གི་ཆེད་དུ་ཡིན་ཟེར། དེ་གི་ཆེད་དུ་ཡིན་འགྲོ་རོ། འོ་ཁུ་གི་ དམ་བཅའ་ལྟར་སྣང་འདྲ་ད་ཅང་པོ་ཡང་རིགས་པ་བཏང་ཡོང་ན་བཤད་པ་ཡེ་རེ་ཡོང་ན་ད་ཁུ་གི་དམ་བཅའ་ལྟར་སྣང་འདྲ་དེ་རིགས་འཇིག་གོ་ནོ། འོ་དེ་ཉིད་ལ་ད་བྱ་ཞོར་གི་ཡོང་གོ་ནོ་འོ་དེ་མོ་ཟིག་ཡིན། དེའི་ཆེད་དུ་དེ་བཤད་པ་གཏོང་གོ་ནོ་མིན། སྐྱོན་མེད་དོ་ཞེས་བཤད་པ་ཟེར། གལ་ཏེ་དེ་ཁོ་ན་ཉིད་རྣམ་པར་དཔྱད་པ་ན་ཟེར། འོ་ད་དེ་ཁོ་ན་ཉིད་རྣམ་པར་དཔྱད་པ་ན་ཟེར། ད་དེ་ཁོ་ན་ཉིད་གཏན་ལ་ཕབ་ཡོང་དུས་ཐག་ཚོད་ད། འོ་ཡ། གཞན་གྱི་གཞུང་གིས་བཏགས་པ་རྣམས་ཟེར། ད་གཞན་གྱི་གཞུང་གིས། འོ་ཡ་གཞུང་ལུགས་ཀྱི་སྟེང་ནས་ད་སྒྲོ་བཏགས་པའི་གཞུང་ལུགས་དེ་རིགས་ཡིན་གྱི་ན་ད་འཇིག་པར་འགྱུར་ན་ཟེར། ད་རིམ་པ་བཞིན་དུ་འཇིག་གི་འགྱུར། འཇིག་པར་འགྱུར་ན་ཁོ་བོ་ཅག་ལ་ཉེས་པ་མེད་དེ་ཟེར། ད་འཇིག་སོང་ན་ཁོ་བོ་ཅག་ལ་ཉེས་པ་མེད་ཟེར། གལ་ཏེ་དེ་ཉིད་རྣམ་པར་དཔྱད་པ་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད་ཟེར། འོ་དེ་རེད། ཁོ་བོ་ཅག་ལ་ཉེས་པ་མེད་དེ་ཟེར། རྒྱ་བ་ལས། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས། རྩོད་པ་མཛད་ཕྱིར་གསུངས་མ་ཡིན་ཟེར། འོན་ཀྱང་མེ་ཡི་བུད་ཤིང་ལྟར། འདི་ཡིས་ཕས་ཀྱི་རྒོལ་བ་བསྲེགས། འོ་ཡ་དེ་རེད། འོ་ད་ཆོས་འདི་ཡིན་གྱི་ན་དེ་བཞིན་གཤེགས་པ་རྣམས་ཀྱིས་རྩོད་པ་མཛད་ཕྱིར་དུ་གསུངས་པ་མིན། འོ་ཡ། ད་འདི་སྒྲུབ་པ་སླར་ལེན་འདྲ་དེ་མོ་གི་ཆེད་དུ། འོ་ཡ། རྩོད་པ་སླར་ལེན་གྱི་ཆེད་དུ་གསུངས་ནོ་མིན། ད་སྒྲུབ་པ་སླར་ལེན་འདྲ་དེ་མོ་གི་ཆེད་དུ་ད་གསུངས་ནོ་འོ་དེ་ཡིན། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས། རྩོད་པ་མཛད་ཕྱིར་གསུངས་མ་ཡིན། འོན་ཀྱང་མེ་ཡི་བུད་ཤིང་ལྟར་ཟེར། དེ་ཡིན་ན་ར་མེ་གི་བུད་ཤིང་བསྲེགས་གཏོང་ནོ་ལྟར་ད་འདི་ཡིས་ཕས་ཀྱི་རྒོལ་བ་བསྲེགས་ཟེར། འོ་ཡ་ཕས་རྒོལ་དེ་ད་མེ་ཡི་བུད་ཤིང་བསྲེགས་བསྲེགས་ཡི་ད་ཕས་རྒོལ་དེ་བཅོམ་གཏོང་། ཕ་རོལ་གྱི་རྒོལ་བ་གི་ལོག་རྟོག་ར་དེ་རིགས་བཅོམ་གཏོང་། འདི་ཡིས་ཕས་ཀྱི་རྒོལ་བ་བསྲེགས། ཅེས་མེ་བུས་པ་དུང་བ་བསྐོལ་བའི་ཕྱིར་དུ་བྱེད་ཀྱི་ཟེར། ད་མེ་འབུད་གོ་ནོ་དེ་ད་ཅ་ཟིག་ར་དེ་མོ་བ་གི་དུང་བ་ཟིག་བསྐོལ་རྒྱུ་གི་ཆེད་དུ་ད་མེ་བུས་ཟིག་ཟེར། ད་མེ་བུས་ཟེར་རོ་ཐལ་བ་དང་སོལ་བའི་ཕྱིར་དུ་བྱས་པ་མིན་ཀྱང་ཟེར། འོ་ཡ། དུང་བ་བསྐོལ་རྒྱུ་གི་ཆེད་དུ་མེ་བུས་ནོ་མ་གཏོགས། ཐལ་བ་ར་སོལ་བ་དགོས་གི་ཟེར་ནས་དེའི་ཆེད་དུ་མེ་འབུད་གོ་ནོ་མ་རེད་དྲ་ར་ཟེར་དང་བྱས་པ་མིན་ཀྱང་དེ་དག་ཀྱང་ཞར་ལ་འབྱུང་བའི་དཔེས་གསུངས་སོ་ཟེར། འོ་ད་ཐལ་བ་ར་སོལ་བ་ར་དེ་ཡང་ཞར་ལ་འབྱུང་གི། ད་ཞར་དང་ཞོར་གི་དེ་ཡོང་གི་ཟེར་ནོ་དེ་རེད། འོ་དེ་རེད། ད་དཔེ་ལེན་རྒྱུ་ན། དཀོན་མཆོག་མཆོད་པའི་ཕྱིར་དུ་མཆོད་མེ་ཟིག་འཇོག་རྒྱུ་ན་ད། དཀོན་མཆོག་མཆོད་པའི་ཕྱིར་དུ་མཆོད་མེ་བཞག་ནོ་ཡིན་རྒྱུ་དེ་རེད། ཡིན་རྒྱུ་དེ་རེད་དྲ་དེ། འབུ་ར་དེ་མོ་ཡོང་ནས་ལ་ཀ་སྐྱེས་བཏང་ན་དེ་འབུ་གསོད་རྒྱུའི་ཆེད་དུ་མཆོད་མེ་བཞག་ནོ་དེ་མ་རེད། དེ་མ་རེད་དྲ་ཞར་ཞོར་གི་དེ་མོ་བྱུང་བཏང་ན་ད་དེ་ད་བཀོད་པ་མེད་གི། ཨོ་ཡ། དེ་དག་ཀྱང་ཞར་ལ་འབྱུང་བའི་དཔེས་གསུངས་སོ་ཟེར། གལ་ཏེ་རྩོད་པ་ལ་ཆགས་པའི་ཕྱིར། ཆོས་ཉེ་བར་བསྟན་ན་ནི་ཟེར། འོ་ད་རྩོད་པ་ལ་ཆགས་པའི་བསྡད་བཏང་ནས་ཆོས་ཉེ་བར་བསྟན་ན་ནི། དེའི་ཚེ་ཐེ་ཚོམ་མེད་པར་གཞན་གྱི་ཕྱོགས། སྐྱོན་དང་ལྡན་པ་ལ་སྡང་ཞིང་། རིགས་པ་དང་ལྡན་པའི་རང་གི་ཕྱོགས་ལ་རྗེས་སུ་ཆགས་པར་འགྱུར་བས་ཟེར། ད་རྩོད་པ་ལ་ཆགས་པའི་ཕྱིར་དུ་ཆོས་ཉེ་བར་བསྟན་པ་དེ་ཡིན་དང་ན་ད། ད་ཀུན་སློང་དེ་མོ་ཟིག་གི་སྟེང་ནས་བསྟན་ནོ་དེ་ཡིན་དང་ན་ད་ཐེ་ཚོམ་མེད་པར་གཞན་གྱི་ཕྱོགས་སྐྱོན་དང་ལྡན་པ་ལ་སྡང་ཞིང་། ད་གཞན་གྱི་ལུགས་ལ་སྡང་བ་ར་རང་གི་ལུགས་དེ་ལ་ཆགས་པ་དེ་འབྱུང་གི། རང་གི་ཕྱོགས་ལ་རྗེས་སུ་ཆགས་པར་འགྱུར་བས། ཁྲོ་ཆགས་ཀྱི་རྟོག་པ་ལྡོག་པ་མེད་དོ་ཟེར། ད་རྩོད་པའི་ཕྱིར་དུ་དེ་ཡིན་དང་ན་ད། ཁྲོ་ཆགས་ཀྱི་རྟོག་པ་དེ་ད་ལྡོག་མི་ཐུབ་གི་ཟེར་ནོ། ལྡོག་པ་མེད་དོ། ཅིའི་ཕྱིར་ཞེ་ན་འདི་ལྟར། རང་གི་ལྟ་བ་ལ་ཆགས་པ་དང་དེ་བཞིན་དུ་གཞན་ཕྱོགས་ཀྱི་ལྟ་བ་ལ་རྒྱུད་འཁྲུགས་པ་གང་ཡིན་པ་དེ་ནི་ཟེར། རྒྱུད་འཁྲུགས་པ་དེ་ནི་ད་ཁོང་ཁྲོ་སྡང་བ་གང་ཡིན་པ་དེ་ནི་འཆིང་བའི་རྟོག་པ་ཉིད་ཡིན་པས་ཟེར། འོ་ད་ཁོར་འཆིང་བྱེད་ཀྱི་རྟོག་པ་ཟེར་རེད། རྟོག་པ་ཉིད་ཡིན་པས་ཁྲོ་ཆགས་ཀྱི་རྟོག་པ་མ་ལོག་པར་འཕེལ་བས་ཟེར། འོ་ད་ཁྲོ་ཆགས་ཀྱི་རྟོག་པ་ལྡོག་མི་ཐུབ་ནི་ལ་ཀ་ད་དོ་ཁྲོ་ཆགས་ཀྱི་རྟོག་པ་དེ་ད་ཡར་དོ་གོང་འཕེལ་ལ་འགྱུར་གྱི་རེད། འོ་ཡ། ཀུན་སློང་ངན་པ་གི་སྟེང་ནས་རྩོད་པ་ཡེད་ན་ད་དེ་ཁའི་ཁྲོ་ཆགས་ཀྱི་རྟོག་པ་དེ་ད་གོང་ནས་གོང་དུ་འཕེལ་རྒྱུ་རེད་ཟེར་ནི་དེ་རེད། འོ་ཡ། དེ་ལྟ་བུའི་རྩོད་པའང་རང་ཉིད་དམྱལ་བའི་རྒྱུ་ཟེར་རྒྱུ་བོ་ནོ། འོ་ད་དེ་མོ་གི་རྩོད་པ་དེ་གི་དམྱལ་བའི་རྒྱུ་གི་འགྱོ་རྒྱུ་འོ་དེ་མོ་ཡོད་ཟེར་གོ་ནོ། ད་འཆིང་བའི་རྟོག་པ་ཉིད་ཡིན་པས་ཁྲོ་ཆགས་ཀྱི་རྟོག་པ་མ་ལུས་པར་འཕེལ་བས་བཅིངས་པ་ཉིད་དུ་འགྱུར་གྱི་ཐར་བ་ནི་མིན་ནོ་ཟེར། གང་གི་ཚེ་ཆོས་འདི་རྩོད་པའི་ཕྱིར་དུ་བསྟན་པ་མ་ཡིན་པ་དེའི་ཚེ་ཟེར། འོ་ད་རྩོད་པའི་ཕྱིར་དུ་བསྟན་པ་མ་ཡིན་པ་དེའི་ཚེ་ཟེར། འོ་ད་དེ་ཀུན་སློང་བཟང་བོ་གི་སྟེང་ནས་དེ་གའི་བསྟན་ནས་ཡོང་དུས་ད་ཚོ། དེ་ཕྱིར་རང་ཕྱོགས་ལ་འདོད་ཆགས་དང་གཞན་ཕྱོགས་ལ་ཁོང་ཁྲོ་བ་རྣམ་པར་སད་དེ་ཟེར། འོ་ད་སྐབས་དེ་ད་རང་ཕྱོགས་ལ་ཆགས་པ་ར་གཞན་ཕྱོགས་ལ་ཁོང་ཁྲོ་བ་རྣམ་པར་སད་དེ། རིགས་པས་རྣམ་པར་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་རོ་ཟེར། འོ་ཡ། དེ་ཁའི་ཁྲོ་ཆགས་དེ་བཀག་གི་བསྡད་བཏང་ནས་ད་རིགས་པས་རྣམ་པར་དཔྱོད་པ་དེ་ད་མྱུར་དུ་གྲོལ་བར་འགྱུར་གི། རིགས་པ་60་པ་ལས་ཀྱང་། རྩོད་མེད་ཆེ་བའི་བདག་ཉིད་ཅན། དེ་དག་ལ་ནི་ཕྱོགས་མེད་དོ། གང་རྣམས་ལ་ནི་ཕྱོགས་མེད་པ། དེ་ལ་གཞན་ཕྱོགས་ག་ལ་ཡོད་ཅེས་དང་། རྩོད་མེད་ཆེ་བའི་བདག་ཉིད་ཅན་ཟེར་ནས་ད། ད་རྩོད་མེད་ཚུལ་དེ་ལ་རྩོད་པ་ལ་ཆགས་པ་མེད་པ། འོ་ཡ། རྩོད་པ་ལ་ཆགས་པ་མེད་པ་ཆེ་བའི་བདག་ཉིད་ཅན་ཟེར། འོ་དེ་མོ་གི་ཡོན་ཏན་གྱི་བདག་ཉིད་ཅན། ད་ཆེ་བ་དེ་ཡོན་ཏན་ལ་གོ་ནོ། རྩོད་པ་ལ་ཆགས་པ་མེད་པ་ཡོན་ཏན་གྱི་བདག་ཉིད་ཅན་དེ་དག་ལ་ནི་ཕྱོགས་མེད་དོ་དེ་ཟེར། དེ་དག་ལ་རང་ཕྱོགས་ལ་ཆགས་པ་མེད་དོ་ཟེར། གང་རྣམས་ལ་ནི་ཕྱོགས་མེད་པ་ཟེར་ན་གང་ལ། གང་ཞིག་རྣམས་ལ་ད་རང་ཕྱོགས་ལ་ཆགས་པ་མེད་པ་དེ་ལ་གཞན་ཕྱོགས་ག་ལ་ཡོད་ཟེར། ད་གཞན་ཕྱོགས་ལ་སྡང་བ་ག་ལ་ཡོད་ཟེར། འོ་དེ་རེད། ཅེས་དང་། རྒྱལ་བ་ལས་ཀྱང་རང་གི་ཕྱོགས་ལ་ཆགས་ཡོད་ཅིང་གཞན་ཕྱོགས་ལ་ཁྱོད་མི་དགའ་ན་ཟེར། རང་ཕྱོགས་ལ་ཆགས་པ་ར་གཞན་ཕྱོགས་ལ་སྡང་བ་དེ་ཡོད་དང་ན། མྱ་ངན་འདས་པར་མི་འགྲོ་སྟེ། གཉིས་སྤྱོད་ཞི་བར་ཡོང་མི་འགྱུར་ཞེས་དང་ཟེར། འོ་ད་མྱ་ངན་འདས་པར་མི་འགྲོ་དེ། འོ་ད་འདི་མོ་གི་རྟོག་པ་གི་དབང་། རྟོག་པ་ཡ་ར་ཕྱིན་ཅི་ལོག་གི་རྟོག་པ་དེ་གོང་འཕེལ་ལ་སོང་བ་དེ་དང་ད་མྱ་ངན་འདས་པར་མི་འགྲོ་སྟེ་ཟེར། འོ་ཡ། ད་དབུ་མ་སྙིང་པོ་ར་དེ་ན་འདི། ཕྱོགས་སུ་ལྷུང་བའི་སེམས་གདུང་བས་ཞི་བ་ནམ་ཡང་རྟོགས་མི་འགྱུར་ཟེར་རྒྱུ། ཕྱོགས་སུ་ལྷུང་བ་གི་སེམས་གདུང་བས་ཞི་བ་ནམ་ཡང་རྟོགས་མི་འགྱུར་ཟེར་ནས། ལམ་རིམ་ཆེན་མོ་ནས་དྲངས་གོ་ར་དབུ་མ་སྙིང་པོ། ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་གི་ལུང་། འོ་ད་དེ་ལྟ་ན་དེ་མོ་གི་ད་ཆགས་སྡང་དེ་འོ་ད་ན། ཕྱོགས་ལྷུང་གི་ད་ག་དེ་འོ་ད་ན་མྱ་ངན་འདས་པར་མི་འགྲོ་སྟེ་གཉིས་སྤྱོད། འོ་ད་ཆགས་སྡང་ལ་སྤྱོད་པ། ཆགས་སྡང་གཉིས་ལ་སྤྱོད་པ་དེ་ཡིན་ན་ད་ཞི་བར་འོ་ད་ཡོང་མི་འགྱུར་ཟེར། ཡིན་ན་ཡོད་མི་འགྱུར་ཟེར་ཟེར་གྱི་ད་ནི་མ་ཟེར་སོང་། ད་ཡོང་མི་འགྱུར་ཡོད། རྩ་བ་ནས་མི་འགྱུར་གི་ཟེར། གཉིས་སྤྱོད་ཞི་བར་ཡོང་མི་འགྱུར་ཟེར། ཞི་བར་མི་འགྱུར་གི་ཟེར། ཞེས་དང་། ཏིང་ངེ་འཛིན་གྱི་རྒྱལ་པོ་ལས་ཀྱང་། གང་ཞིག་ཆོས་འདི་ཐོས་ནས་ཆགས་བྱེད་ཅིང་། ཆོས་མ་ཡིན་པ་ཐོས་ནས་ཁོང་ཁྲོ་བྱེད་ཟེར། ཨོ་ཡ། ང་རྒྱལ་རྒྱགས་པས་བཅོམ་པ་ལོག་པ་སྟེ། ང་རྒྱལ་དབང་གིས་སྡུག་བསྔལ་རྗེས་སུ་མྱོང་ཞེས་གསུངས་སོ་ཟེར། ད་ཏིང་ངེ་འཛིན་རྒྱལ་པོ་ན་ཡང་གང་ཞིག་ཆོས་འདི་ཐོས་པས་ཆགས་བྱེད་ཅིང་ཟེར། ད་རང་ཕྱོགས་ཀྱི་ཆོས་འདི་ཐོས་ནོ་བཏང་ནས་ད་རང་ཕྱོགས་ལ་ཆགས་པ་ཡོད། ཆོས་མ་ཡིན་པ་ཐོས་ནས་ཁོང་ཁྲོ་བྱེད་ཟེར། གཞན་གྱི་ཆོས་མ་ཡིན་པ་ར་དེ་མོ་ཐོས་ནས་གཞན་གྱི་སྟེང་ཡང་ཁོང་ཁྲོ། གཞན་གྱི་གཞུང་ལ་ཁོང་ཁྲོ་བྱེད་པ། ང་རྒྱལ་རྒྱགས་པས་བཅོམ་པ་ལོག་པ་སྟེ་ཟེར། ཨོ་ཡ། ང་རྒྱལ་རྒྱགས་པས་བཅོམ་པ། ད་ང་རྒྱལ་ར་རྒྱགས་པ་གི་ད་སུ་གོ་ནི་རེད། རང་གིས་བཅོམ་མི་བྱུང་ནོ། ཨོ་དེ་ཡིན་གྱི་ན་ད་ལོག་པ་སྟེ་ཟེར། ད་ཐར་པ་ལ་འཇུག་པ་ལས་ལོག་པ་ཡིན། ཨོ་ཡ། ཞི་བ་ཐོབ་པ་ལས་ལོག་པ་ཡིན། ལོག་པ་སྟེ། ང་རྒྱལ་དབང་གིས་སྡུག་བསྔལ་རྗེས་སུ་མྱོང་ཟེར། ང་རྒྱལ་གྱི་དབང་གིས་ད་འཁོར་བའི་སྡུག་བསྔལ་དེ་དེ་མོ་རྗེས་སུ་མྱོང་། ཨོ་ཡ། ང་རྒྱལ་གྱི་དབང་གིས་ཆོས་མི་ཤེས་ཟེར་གོ་ནི། ང་རྒྱལ་གྱི་དབང་ལ་སོང་ན་ད་ཆོས་མི་ཤེས། རྒྱལ་དབང་ལྔ་པ་ཚང་གིས་མཚན་ཉིད་པའི་ང་རྒྱལ་འདི་ཆོས་ཀྱིས་ཕོངས་པའི་རྒྱུ་ཡིན་ཟེར་ནས་ཨོ་དེ་མོ་ཟེར་རྒྱུ་ནོ། ད་མཚན་ཉིད་པ་གི་ང་རྒྱལ། རྟོག་གེ་བ་གི་ང་རྒྱལ་དེ་ད་རང་གི་ཆོས་ཀྱིས་ཕོངས་སྐྱེ་པོ་གི་རྒྱུ་ཡིན་ཟེར། ད་ངས་ཡང་ཟིག་མེད་ད་བསམ་མེད་བྱུང་བ་ནས་ད་གཞན་ལ་གི་འདི་ནས་ཆོས་མི་ཉན། གཞན་དོན་གྱི་མཁས་པ་ར་དེ་མོ་གི་སྟེང་ནས་འདི་ནས་ཆོས་མི་ཉན། ཆོས་མ་ཉན་ན་ད་རང་གི་དེ་མ་ཤེས་ནི་རེད། ང་རྒྱལ་གྱི་དབང་སོང་བ་དེ་དང་ད་མ་ཤེས་ནི་རེད། དེ་མོ་གི་སྟེང་ནས་ད་རང་གི་ཆོས་ཀྱིས་ཕོངས་པ། ཨོ་ཡ། ཆོས་གཞན་དང་གཞན་གྱིས་ཕོངས་པ་གི་ད་ལོག་སོང་། ཨོ་ཡ། མཚན་ཉིད་པའི་ང་རྒྱལ་འདི་ཆོས་ཀྱིས་ཕོངས་པའི་རྒྱུ་ཡིན་ཟེར་ནོ་དེ་ཞེ་གི་གོ་རྒྱུ་ནི་རེད། མཚན་ཉིད་པ་གི་ང་རྒྱལ་དེ་ད་རང་གི་ཆོས་ཀྱིས་ཕོངས་སྐྱེ་པོ་གི། ཆོས་ཀྱི་དབུལ་བོ་གི་འགྱུར་སྐྱེ་པོ་གི་རྒྱུ་ཡིན་ཟེར། ཨོ་ཡ། དེ་དང་ད་ང་རྒྱལ་དྲ་དེའི་དབང་སོང་ན་ད་ཡོན་ཏན་དེ་ཡར་སྐྱེད་མེད་ནོ་འོ་དེ་རེད། དེ་རེད། ང་རྒྱལ་དབང་གིས་སྡུག་བསྔལ་རྗེས་སུ་མྱོང་ཟེར། ད་ཁོ་ཡི་སྡུག་བསྔལ་དེ་མོ་རྗེས་སུ་མྱོང་བ་དེ་ཡོང་གི་ཞེས་གསུངས་སོ་ཟེར། བདག་གཞན་གྱི་ཕྱོགས་ལ་ཆགས་པ་དང་ཁྲོ་བའི་ཕྱོགས་ལྷུང་དོར་ནས་ཟེར། འོ་ད་དེ་མོ་བཏང་ནས་ད་རང་གི་གཞུང་འདྲ་གཞན་གྱི་གཞུང་ལུགས་དེ་ལ་ཆགས་པ་ར་ཁྲོ་བའི་ཕྱོགས་ལྷུང་དེ་དོར་རེ་ནས། གཟུ་བའི་བློས་མ་དཔྱད་ན་ཟེར། ད་གཟུ་བོར་གནས་པའི་བློ་གི་སྟེང་ནས་དཔྱད་པ་བཏང་ནས་དེ་མ་ཡིན་ན། གྲུབ་མཐའ་ལ་དཔྱོད་པར་བསྒོམས་པ་དེ་ཉིད་ལ་བརྟེན་ནས་ཟེར། འོ་ད། ད་གྲུབ་མཐའ་ལ་དཔྱོད་པར་གོམས་པ་ཟེར་ན་འདྲ། གྲུབ་མཐའ་ལ་དཔྱད་ཅིང་བསྒོམས་པ། འོ་ད་དེ་ཉིད་ལ་བརྟེན་ནས་ད་འཁོར་དམ་དུ་འཆིང་བར་གསུངས་པ་འདི་ཉིད་ཟེར། འོ་ད་འཁོར་དམ་དུ་འཆིང་བ། ད་འདི་ང་རྒྱལ་དབང་གིས་སྡུག་བསྔལ་རྗེས་སུ་མྱོང་ཟེར་ནས་ད་ངས་ཟེར་རྒྱུ་ན་དེ་བཟུང་། འོ་ད་ང་རྒྱལ་གྱི་དབང་འདྲ་དེ་གི་ད། འོ་ཡ། རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་དེ་སྟེང་ནས་ད་ང་རྒྱལ་གྱི་དབང་ལ་སོང་ནས་ད་འདི་འཁོར་འཁོར་གོ། འོ་ཡ། ད་ད་བསྟན་གོ་གི། ད་གྲུབ་མཐའ་ལ་དཔྱོད་པར་བསྒོམས་པ་དེ་ཉིད་ལ་བརྟེན་ནས་ད་འཁོར་དམ་དུ་འཆིང་བར་གསུངས་པ་འདི་ཉིད། འོ་ཡ་ད། ལྷ་བདུད་དུ་བབ་པ་ལྟར་ཟེར་ད་ཆོས་དེ་ཆོས་མ་ཡིན་པ་གི་ད་སོང་། འོ་ཡ། ངོ་བོ་གི་སྟེང་ནས་ཆོས་ཡིན་པ་ལ་ད་རང་གི་ཚུལ་སྒོ་ནས་བསམ་པ་གི་འཁྱེར་སོ་གི་སྟེང་ནས་ད་ཆོས་མ་ཡིན་པ་གི་ད་ལོག་སོང་། དེ་ནི་ད་གྲུབ་མཐའ་ལ་དཔྱོད་པར་བསྒོམས་པ་དེ་ཉིད་ལ་བརྟེན་ནས་ད་འཁོར་དམ་དུ་འཆིང་བར་གསུངས་པ་འདི་ཉིད་ཟེར། ད་ངས་ཟེར་རྒྱུ་བ་ན་ཐུག་སོང་ནོ་འདི་ཉིད། བདག་ཅག་རྣམས་ལ་ཐུགས་བརྩེ་བའི་མན་ངག་ཁྱད་པར་ཅན་བྱིན་པར་ཤེས་པར་གྱིས་ཤིག་ཟེར། འོ་ད་བདག་ཅག་རྣམས་ལ་ཐུགས་བརྩེ་བ་གི་སྟེང་ནས་སངས་རྒྱས་ཀྱིས་ད་ཐུགས་བརྩེ་བ་གི་སྟེང་ནས་ད་མན་ངག་ཁྱད་པར་ཅན་ཟིག་བྱིན་ནོ་ད་ལྟ་ཤེས་པར་གྱིས་ཤིག་ཟེར། འོ་ཡ། བདག་སྐྱེ་འགོག་པ་ནས་འདི་ཡན་ཆད་ཀྱིས་ཆོས་ཀྱི་བདག་མེད་བསྟན་པར་གསུངས་ཏེ་ཟེར། འོ་ད་གོང་ནས་བདག་སྐྱེ་འགོག་པའི་སྐབས་ནས་ད་འདི་ཡན་ཆད་ཀྱིས་ད་ཆོས་ཀྱི་བདག་མེད་བསྟན་པར་གསུངས། འོ་ཡ། ད་ཆོས་ཀྱི་བདག་མེད་ད་བདག་སྐྱེ་འགོག་པའི་སྐབས་ནས་ད་འདི་ཡན་ཆད་ཀྱིས་ད་ཆོས་ཀྱི་བདག་མེད་བསྟན་པར་གསུངས་ཏེ། དངོས་པོའི་ཆོས་ཀྱི་བདག་མེད་བསྟན་པ་ནི་ཤིན་ཏུ་མང་ལ་ཟེར། ད་འདུས་བྱས་ར་འདུས་མ་བྱས་གཉིས་ནང་ནས་འདུས་བྱས་ཀྱི་ཆོས་ཀྱི་བདག་མེད་བསྟན་ནོ་དེ་ཤིན་ཏུ་མང་གི། དངོས་མེད་ཀྱི་ཆོས་ཀྱི་བདག་མེད་ཀྱང་བར་བར་དུ་བསྟན་པ་ལ་དགོངས་སོ་ཟེར། འོ་ད་དངོས་མེད་ཀྱི་སྟེང་གི་ཆོས་ཀྱི་བདག་མེད་ཡིན་གྱི་ན་ར་བར་བར་ན་ཉུང་ཉུང་འདྲ་བསྟན་ཡོད་གི་ཟེར། བསྟན་པ་ལ་དགོངས་སོ་ཟེར། འོ་ཡ། ཡིན་ན་ད་ན་རང་གི་སྐུ་ཕྲེང་93་གི་སྐབས་དེ་ནས་ད་འདི་ཆོས་ཀྱི་བདག་མེད་རིགས་པས་གྲུབ་པ་ད་དེ་ཡོང་གོ། ད་226་འདུག་ཟེར་འདི། ཆོས་ཀྱི་བདག་མེད་འདི་གའི་རྒྱས་པ་ཤེས་སོང་། དབུ་མ་འཇུག་པ་ནས། ཡང་འདི་ཁའི་བཤད་པ་གཏོང་ནོ་འདི་ཡིན་གྱི་ན། བཤད་པ་ངེས་པར་དུ་གཏོང་དགོས་ནོ་ཡིན་གྱི་ན་འདི། ས་སྐྱ་པཎྜི་ཏ་ཚང་གི་གསུང་ན་དུ་མོ་ཡོད་མོ། ད་ ཚིག་མགོ་མི་ཡོང་གི། སྐྱེ་བ་གཏན་གྱི་གྲོས་ཡིན་པས། དེ་ཡི་ལེགས་ཉེས་དཔྱོད་པ་ལ། སྡང་བྱེད་སྨྲ་ན་རང་སྐྱོན་ཡིན་ཟེར་གོ་ནོ། དེ་ཚིག་མགོ་ཡོང་གི། དམ་ཆོས་འཁྲུལ་དང་མ་འཁྲུལ་བ་དེ་རེད། དམ་ཆོས་འཁྲུལ་དང་མ་འཁྲུལ་བ། སྐྱེ་བ་གཏན་གྱི་གྲོས་ཡིན་པས། དེ་ཡི་ལེགས་ཉེས་དཔྱོད་པ་ལ། སྡང་བྱེད་སྨྲ་ན་རང་སྐྱོན་ཡིན། འོ་ད་དེ་མོ་ཀུན་སློང་རྣམ་དག་གི་སྟེང་ནས་གཟུ་བོར་གནས་པའི་བློ་དེ་མོ་གི་སྟེང་ནས། ཀུན་སློང་ཡག་པ་གི་སྟེང་ནས་གཞན་གྱི་ད་ལོག་རྟོག་ད་ལོག་རྟོག་དེ་གང་སོང་དེ་ནོ་དེ་མོ་ད་གི་བརྩེ་བ་ར་དེ་མོ་གི་དབང་གིས། འོ་ད་དམ་ཆོས་འཁྲུལ་དང་མ་འཁྲུལ་བ། གང་ཞིག་དམ་ཆོས་འཁྲུལ་བ་ཡིན། གང་ཞིག་མ་འཁྲུལ་བ་ཡིན། གང་ཞིག་དམ་པའི་ཆོས་རྣམ་དག་ཡིན། གང་ཞིག་རྣམ་དག་མིན་ཡིན། གང་ཞིག་ཆོས་རྣམ་དག་ཡིན། གང་ཞིག་ཆོས་ལོག་ཡིན། འོ་ད་དེ་མོ་གི་དམ་ཆོས་འཁྲུལ་དང་མ་འཁྲུལ་བ་དེ་ད་སྐྱེ་བ་གཏན་གྱི་གྲོས་ཡིན་པས་ཟེར། འོ་ད་སྐྱེ་བ་གཏན་གྱི་འདུན་མ། འོ་ད་དེ་གསུངས་འདུག་འོ་ད་ཚེ་འདི་གི་ཅིག་དོན་དག་ཟིག་མ་རེད། སྐྱེ་བ་གཏན་གྱི་དོན་ཆེན་པོ་ཟིག་སྐྱེ་བ་གཏན་གྱི་གྲོས་ཡིན་པས། འོ་དེའི་ལེགས་ཉེས་དཔྱོད་པ་ལ་ཟེར་ནས། ད་རིགས་པ་རྣམ་དག་གི་སྟེང་ནས་ཀུན་སློང་རྣམ་དག་གི་སྟེང་ནས་དེ་གི་ལེགས་ཉེས་དཔྱོད་པ་ལ་ད་སྡང་བྱེད་སྨྲ་ན་རང་སྐྱོན་ཡིན་ཟེར་ནས། འོ་ད་གྲུབ་མཐའ་དེ་ལ་སྡང་གི་ཟེར་ནས་འོ་དེ་སྨྲས་ན་ཡང་རང་སྐྱོན་ཡིན་ཟེར་ནས། ཡང་ཆགས་སྡང་གི་དབང་སོང་ན་ཡང་རང་གི་ལག་སྐྱེས་པོ་དེ་གི་ཡོད། ཀུན་སློང་རྣམ་དག་གི་སྟེང་ནས་དེ་གི་སོང་ན་ད་སུ་གོ་ནི་རེད། ཡང་འབྲས་བུ་ཡག་པ་དེ་ཡོང་གོ། འོ་དེ་མོ་རེད་མོ། ཡང་།